ཐོབ་པར་བྱ། དེའི་ཆེད་དུ་དེ་ནི་ཆོས་གསན་གྱི་ཡིན་བསམ་པ་ཞིག་ད་ཀུན་སློང་དེ་ག་དུས་ཡིན་ནའི་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱི་གསལ་བཏབ་ནས་གསན་པར་ཞུ། གང་གསན་པར་བྱ་བའི་དེ་ནི་དམ་པའི་ཆོས་ཡང་དེ་ནི་སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་སུ་སྒྲུབ་པའི་ཐེག་པ་མཆོག་གི་ཆོས་ལུགས། འོ་ད་དེ་ནི་ཤིང་རྟའི་སྲོལ་འབྱེད་ཆེན་པོ་དེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་ཀྱི་ལམ་སྲོལ། འོ་ད་དཱི་པངྐ་ར། འོ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་། འོ་ད་དེ་ནི་མཉམ་མེད་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་དེ་ནི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། ཆོས་ཀྱི་ཕུང་པོ་84000་གི་གནད་ཐམས་ཅད་མ་ཚང་བ་མེད་པ་གང་ཟག་གཅིག་འཚང་རྒྱ་བའི་ལམ་གྱི་རིམ་པར་བསྒྲིགས་པ་དང་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཕུལ་བའི་དབང་དུ་བྱས་ནས། ད་དེ་ལ་དེ་ནི་ས་བཅད་ཀྱི་དབང་དུ་བྱས་ན་རྩ་བའི་ས་བཅད་བཞི། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ། འོ་ད་ཆེ་བ་གཉིས་དང་ལྡན་པའི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་ནས་ས་བཅད་བཞི། ད་ལམ་རིམ་ག་རེ་ཡིན་ནའི་པའི་སྒོ་དེ་ས་བཅད་བཞི་དེ་གཅིག་པ་རེད། ད་དེའི་ནང་ནས་འདི་ནི་ས་བཅད་དང་པོ་གསུམ་དེ་སོང་ཚར་བྱས། དེ་བྱང་ཆུབ་ལམ་རིམ་ཆེན་མོའི་ས་བཅད་དང་གཅིག་པ་རེད། ད་དེ་ནས་མར་ས་བཅད་བཞི་པ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ། ཨ་ནི་བྱང་ཆུབ་ལམ་གྱི་རིམ་པ་དམར་ཁྲིད་ཀྱི་གཞི་བཟུང་བྱས་ནས་རེད་པ་ད། བྱང་ཆུབ་ལམ་རིམ་ཆེན་མོ་ཡིན་ན། ཅུང་ཟད་ངེས་པ་བསྐྱེད་པའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་དང་རེད་པ་ད། དོན་བསྡུས་ནས་བཤད་པ་ཟེར་ན་ད་དེ་ནས་མར་ཁ་ཅིག་དང་འོ་ད་རང་ལུགས་བྱས་ནས་པ་དེ་འདྲས་ཀྱི་པ་མང་པོ་ཡོད་རེད་པ་ད། སྤྲོས་བཤད་མང་པོ་ད་དེ་ཚོ་མི་དགོས་པ་བྱས། རེད་པ་ད། ཁ་ཅིག་གི་འདོད་པ་དེ་བརྗོད་ཕར་བཀག་དགོས་ཡ་རེད་པ། དེ་ཚོ་མི་དགོས་པ་བྱས་ནས་འོ་ད་ཕ་གི། ད་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་ལ་ཨ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། བསྟེན་ནས་བློ་ཇི་ལྟར་སྦྱང་བའི་རེད་པ་ད་རིམ་པ་གཉིས་བྱས། བཤེས་གཉེན་བསྟེན་པའི་ཚུལ། ད་དེ་ཡིན་པས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་པའི་ས་བཅད་པའི་བཀོད་སྟངས་དང་གཞན་ལས་པའི་ཁྱད་པར་དུ་འཕགས་པ་འདྲ་པོ་ཅིག་ག་རེ་རེད་ཟེར་ན་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། བསྟེན་ནས་ཟེར་འབྱུང་ཁུངས་ཀྱི་ནས་སྒྲ་ཅིག་བརྒྱབ། དེ་གོ་རྒྱུ་ག་རེ་ཡོད་རེད་རེད་པ་ད། ལམ་གྱི་རྩ་བ་ཟེར་ཡ་དེ་བྱང་ཆུབ་ལམ་གྱི་རིམ་པ་ཟེར་རེད་པ་ད། མི་དགེ་ལམ་གྱི་རིམ་པ་ཅིག་ཡོད་རེད་པ་ད། འོ་ད་ཟུང་འཇུག་གི་བར་གྱི་ལམ་གྱི་རིམ་པ་དེ་ཚོ་གང་ག་ལོ། རྩ་བ་དེ་ཕ་གི་བཤེས་གཉེན་བསྟེན་ཚུལ་ལ་རག་ལས་བསྡད་པ་ཅིག་བཤེས་གཉེན་བསྟེན་ཚུལ་ཡག་པོ་ཅིག་མ་བྱུང་ན་འོ་ད་ལམ་གྱི་རིམ་པ་དེ་ཚོ་སྐྱེ་ཡ་མེད་པ་ཐག་ཆོད་པ། འོ་ད་མེ་ཏོག་དང་མ་སོང་ན་རྩ་བ་དེ་བརྟན་པོ་ཅིག་མེད་ན་རྩ་བ་དེ་སྐམ་སོང་ན་ཨ་ནི་ཡལ་ག་ལོ་མ་དེ་ཚོ་རིམ་པས་རིམ་པས་རིམ་པས་སྐམ་འགྲོ་ཡ་ཅིག་རེད། ཁ་ཐུག་ཁ་ཐུག་ལ་ཏོག་ཙམ་ཏོག་ཙམ་ཅིག་རེད་པ་ད། སྔ་མའི་ཤུགས་ཀྱིས་རེད་པ་ད། ཨ་ནི་བསྡད་ཀྱི་རེད་དེ་ཡིན་ན་ཡང་འོ་ད་དོན་དུ་དེ་རྩ་བ་སྐམ་སོང་ན་ཡལ་ག་ལོ་མ་མེ་ཏོག་གང་ག་ད་སྐམ་སྙིགས་དུ་ཆགས་འགྲོ་གི་རེད། དེ་ཡིན་ཙང་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། དེ་བསྟེན་ནས་ཨ་ནི་བློ་སྦྱང་བའི་རིམ་པ། མ་བསྟེན་པ་ལ་བློ་སྦྱང་ཡ་ཅིག་ཡོང་གི་ཡོད་མ་རེད། རིམ་པའི་རྟོགས་པ་དེ་རྒྱུད་ལ་སྐྱེ་གི་ཡོད་མ་རེད། བྱས་ཙང་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་གཉིས་ནང་ལ་ད་ལམ་རིམ་གང་ག་བསྡུས་འགྲོ་གི་རེད། ས་བཅད། ད་དེ་ནས་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་ལ་ག་འདྲ་ཅིག་རེད་ཟེར་ན། བཤེས་གཉེན་བསྟེན་ཚུལ་དེ་ལ་ཨ་ནི་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་མཚམས་སུ་ཇི་ལྟར་བྱ་བ་གཉིས་བྱས། ཐུན་དང་ཐུན་མཚམས་གཉིས་ནང་ལ་མ་འདུས་པའི་སོ་སོའི་དུས་ཚོད་རྒྱུན་ནས་ཡོད་མ་རེད། མི་ཚེ་གཅིག་གི་དུས་ཚོད་གང་ག་ལོ་ཡང་ན་ཐུན་ཡང་ན་ཐུན་མཚམས་གཉིས་རེད། རེད་པ་ད། ཨོ། བྱས་ཙང་ཐུན་དང་ཐུན་མཚམས་གཉིས་འདི་སྤུས་དག་པོ་ཅིག་བྱུང་ན། ཉི་མ་རེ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 ་ཐུན་དང་ཐུན་མཚམས་སྤུས་དག་པོ་ཅིག་བྱུང་ན་འོ་ན་མི་ཚེ་བའི་དོན་དང་ལྡན་པ་ཅིག་ཆགས་ཡ་འོ་དེ་གསུང་གི་ཡོད་རེད། དེ་ཡིན་ཙང་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་ཐུན་མཚམས་སུ་ཇི་ལྟར་བྱ་བ། ད་ཐུན་གྱི་ངོ་བོ་དེ་ལ་ཐུན་རེད་པ་ད། ད་དེ་ལ་དེ་ནས། ཐུན་གྱི་ངོ་བོ་ཟེར་ན་ཐུན་གྱི་སྐབས་ལ། ཨ་ནི། དེ་གའི་སྦྱོར་བའི་ཆོས་དང་ཨ་ནི་དངོས་གཞི་ཇི་ལྟར་བྱ་བ་མཇུག་ཏུ་ཇི་ལྟར་བྱ་བ། ད་དང་པོ་སྦྱོར་བའི་ཆོས་དེ། བཤེས་གཉེན་བསྟེན་ཚུལ་གྱི་རེད་པ་ད། འོ་ད་དེ་ནི་ཉམས་སུ་བླང་དུས་གང་ལ་སྔོན་འགྲོ་སྦྱོར་བའི་ཆོས། སྔོན་འགྲོ་དེ་དེ་གའི་གལ་ཆེན་པོ་གི་པའི་སྔོན་འགྲོ་ཅིག་རེད། གལ་མི་ཆེ་བའི་སྦྱོར་བ་དེ་འདྲ་མ་རེད། རེད་པ་ད། ཁ་སང་དཔེ་བཞག་གནང་སོང་བ། ཇ་ཞིམ་པོ་ཅིག་བཟོ་དགོས་ཀྱི་ཡོད་ན་དང་པོ་ཨ་ལས་སྦྱོར་བའི་ཁ་ཐུག་ཉོ་དུས་ནི། ཨ་ནི་གཟབ་གཟབ་བྱས་ནས་ཕ་གིར་ཉོ། ཕ་གིར་ཨ་ནི་བཟོ་དུས་སྒང་ལ་མར་དང་ཇ་དང་ད་ཚྭ་དང་གང་ག་རན་པོ་ཡག་པོ་ཅིག་རེད་པ་ད། གང་ག་ཡག་པོ་རན་པོ་ཆགས་སོང་ན་ཨ་ནི་ཇ་བྲོ་བ་ཞིམ་པོ་ཅིག་ཡོང་གི་རེད་པ། དེ་འདྲའི་མ་བྱས་སྦྱོར་བའི་སྒང་ལ་ཚ་ཚུལ་སྤོ་ཚུལ་གང་བྱུང་མང་བྱུང་བྱས་ཨ་ནི་དངོས་གཞི་སྒང་ལ་ཇ་ཞིམ་པོ་ཅིག་ཞིམ་པོ་འཐུང་གི་ཡོད་བསམ་ན་ཕན་ཡ་ཡོད་མ་རེད། ཡོང་ཡ་ཡོད་མ་རེད། རེད་པ་ད། ཨ་ནི་བྲོ་བ་དེ་སྡུག་རུ་སྡུག་རུ་ཕྱིན། ཆུ་སྤྲད་ཡང་སྡུག་ཡང་ཚྭ་བརྒྱབ་ཡང་སྡུག་རུ་ཕྱིན། འོ་དེ་རེད། བྱས་ཙང་དེ་ལྟ་བུ་སྦྱོར་བའི་ཆོས་དེ་གལ་ཆེན་པོ་ཞེ་དྲག་རེད། བྱས་ཙང་སྦྱོར་ཆོས་དེ། སྦྱོར་བའི་ཆོས། སྦྱོར་ཆོས་ཟེར་ཡ་གང་ལམ་སང་དཔེ་ཆ་ཅིག་བསམ་བློ་བཏང་ཡ་ཡོད་མ་རེད། སྦྱོར་ཆོས་ཟེར་ཡ་གང་སོ་སོ་ལག་ལེན་བསྟར་ཡ་དེ་རེད། སྦྱོར་བ། སྔོན་གྱི་ལག་ལེན་བསྟར་ཡ། སྔོན་ལ་ལག་ལེན་བསྟར་ཡ་དེ། འོ་དེ་ཡིན་དུས། ཨ་ནི་སྦྱོར་བའི་ཆོས་དང་པོ། ཨ་ནི་གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ། འོ་དེ་རེད། གནས་ཁང་། སོ་སོ་ཕ་གིའི་ཆོས་བྱེད་ས་གི་ཕ་གིའི་གནས་ས་གི་ཁང་པ་ཅིག་ཡོད་རེད་པ་ད། ཁང་པ་དེ་སོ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 ་གི་ཁང་པ་ཡིན་ནའི་རེད། མི་གཞན་གྱི་ཁང་པ་ཡིན་ནའི་རེད། ག་འདྲ་ཅིག་ཡིན་པ་ཡིན་ནའི་ཆོས་བྱེད་ས་གི་ཁང་པ་དེ་གཙང་མ་བྱེད་དགོས་རེད། དེ་མ་གཏོགས་འདི་ངའི་ཁང་པ་མེད་གཡུག་ཤོག་བསམ་ཡ་འདྲ་བོ། དུས་རྒྱུན་ང་འདིར་མཚམས་བསྡད་ཀྱི་མེད་ཟེར་འདྲ་བོ་དེ་འདྲ་མ་རེད། ཆོས་ག་བ་བྱས་པ་ཡིན་ན་འོ་དེའི་གནས་ཁང་པ་དེ་གཙང་མ་ཡག་པོ་བྱས། གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ། ད་དེ་འགྲིག་སོང་བ། ཨ་ན་དེ་འདྲ་བྱས་ན། འདི་ནི། ཕ་གིའི་ཕན་ཡོན་ཆེན་པོ་བྱི་དོར་བྱེད་ཡ་ལ། ད་ཁ་མིག་ཡར་ལྟ་བྱེད་ས་དེ་ལ་རྟག་ཏུ་ངུ་གི་རྟོགས་བརྗོད་ཡོད་རེད་པ། ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡི་ཕ་གི་དེ་ནས་ཆོས་འཕགས་ཀྱི་མདུན་ནས་དེ་ནས་ཆོས་ཞུས་པའི་སྒང་ལ་དང་པོ་ཕ་གི་གད་བདར་བྱས། ས་གཞི་དེ་ཚོ་རྡུལ་གྱིས་མི་ལང་ཡང་ཆེད་དུ་ཕ་གི་ཆུ་ཕར་ཆག་ཆག་བཏབ། ཆུ་ཆག་ཆག་བཏབ་ཡ་གི་གྲ་སྒྲིག་བྱེད་པའི་སྒང་ལ་ཨ་ནི་རྡུལ་གྱིས་བྱིན་གྱིས་བརླབས་ནས་ཆུ་རྒྱུན་ནས་མ་རྙེད་པ་བྱས། རེད་པ། ད་རྡུལ་གྱི་འདྲ་པོ་རེད། ད་གང་བྱས་བྱིན་གྱིས་བརླབས་ནས་ཆུ་མ་རྙེད་པ་བྱས། ཆུ་མ་རྙེད་ཡིན་ཙང་རང་གི་སྐུ་ལུས་ནས་ཁྲག་བཏང་ནས། རེད་པ། ད་གཟུགས་པོ་ནས་ཁྲག་བཏང་ནས་ཆུ་གི་ཚབ་དེ་ལ་ད་རླན་ཅིག་དགོས་ཀྱི་རེད་པ། དེ་ཁྲག་གིས་ཕར་ཆག་ཆག་བཏང་། གང་བྱས་རྡུལ་ལངས་པ་ཡིན་ན་ཕ་གི་དགེ་བའི་བཤེས་གཉེན་ལ་ཕར་རྡུལ་བྱས་ནས་གང་མིན་ཚིག་གི་དེ་ཆགས་ཀྱི་རེད་དགོངས་ནས། འོ་དེ་འདྲའི་གི་ཕ་གི་སོ་སོ་གི་ཕར་ཁྲག་ཡིན་ནས་ཕ་གི་ཕར་ཆག་ཆག་བཏབ་ཡ་འདྲ་པོ་འདུག་ཟེར་བ། ད་ང་ཚོས་ད་ལྟ་ཁྲག་གིས་ཆག་ཆག་བཏབ་དགོས་ཡ་ད་ཡོད་མ་རེད་པ། ཆུ་ཡོད་ཙང་། ཨ་ནི་ཕ་གི་རྡུལ་མ་ལངས་པའི་དུས་ལྟར་ཆུ་ཆག་ཆག་བཏབ་ཡ་འདྲ་པོ་འདུག་ད་གང་བྱས་དེ་གད་བདར་བྱས་ནས་དེ་ལ་མེད་ན་ཆུ་ཆག་ཆག་བཏབ་དགོས་ཡ་གང་ཡོད་མ་རེད། རེད་པ། ད་འོ་འདུག་བྱས་ནས་འདི་ནི་གངས་ཅན་པའི་ས་གཞི་གཙང་མ་བྱེད་ཡ། གནས་ཁང་བྱི་དོར། འོ་ད་བར་ཆད་མེད་ལམ་དང་རྣམ་གྲོལ་ལམ་པའི་རྒྱུད་ལ་སྐྱེ་ཡ་གི་ལག་རྗེས་བྱ་ཡ་བྱི་དོར། དེའི་ཁ་ཐུག་དེ་ལ་དེ་ནི་སོ་སོའི་ཁ་ནས་ཕ་གི་རྡུལ་སྤངས་དྲི་མ་སྤངས་ཟེར་ཡ་དེ་གསུངས། རེད་པ། ད་ཚིག་གཉིས་མ་གཏོགས་ཡོད་མ་རེད་པ། རྡུལ་སྤངས་དྲི་མ་སྤངས། ད་དེ་རྡུལ་ཟེར་ཡ་དེ་ག་རེ་རེད། ཕྱི་ལོགས་ཀྱི་རྡུལ་གད་སྙིགས་དེ་ལ་རེད་པས་ཟེར་ན་མ་རེད། གད་སྙིགས་དེ་མིག་གིས་མཐོང་བ་ཨ་ནི་ཡར་ནང་ལོགས་ཀྱི་རྡུལ་དེ་དྲན་དགོས་ཀྱི་ཡོད་རེད། ནང་ལོགས་ཀྱི་རྡུལ་སོ་སོའི་རྒྱུད་ཀྱི་ཨ་ནི་ཉོན་མོངས་དུག་གསུམ་གྱི་རྡུལ་ཅིག་ཡོད་རེད་པ། འོ་དེ་སྤང་དགོས་ཀྱི་རེད་བསམ་པ་ཞིག་ག་དུས་ཡིན་ན་ཞོགས་ཀས་ཡར་ལངས་ནས་ལམ་སང་ཉོན་མོངས་པ་དེ་སྤང་རྒྱུ་རེད་བསམ་པ། རེད་པ། ད་རྡུལ་སྤང་། འོ་ད་དྲི་མ་སྤང་། རྡུལ་སྤང་། འོ་ད་གཙང་མ་བྱས་ནས། འོ་འདུག་སེ་རེད། སོ་སོའི་པའི་སྤྱི་བཏང་ནས་འཕྲོད་བསྟེན་གྱི་ཐོག་ཏུ་ཟེར་བ་རེད་པ། དེང་སང་གི་བཤད་པ་ཡིན་ན་གཙང་མ་བྱས་ན་ནད་དེ་དྲག་འགྲོ་གི་འདུག་བ། ཚན་རིག་གི་ཐོག་ལ་བཤད་པ་ཡིན་ན་གཙང་མ་བྱས་ནས་ནད་དྲག་འགྲོ་ཡ་མང་པོ། ནད་ཀྱི་འབུ་སྲིན་མང་པོ་ཞིག་ཕ་གིར་མ་ཡོང་བ་ཅིག་ཡོང་གི་འདུག་བ། དེ་ནང་ད་ནང་ལོགས་ཀྱི་ནད་རེད་པ། ཉོན་མོངས་པའི་འབུ་སྲིན་མང་པོ་ཅིག་ཡོད་རེད་པ། ད་འོ་དེ་ལ་ཕ་གི་གཙང་མ་བྱས་ནས། རེད་པ། དང་པོ་ས་གཞི་གཙང་མ་བྱས། དེ་ནས་སེམས་དེ་གཙང་མ་བྱས། ཨ་ནི་ཉོན་མོངས་དེ་ཕར་སེལ་དགོས། འོ་འདུག་སེ་བྱས་ནས་གཙང་མ་བྱེད་དགོས་ཡ་དེ། དེ་མེད་ན་ག་དུས་ཡིན་ནའི་ཕ་གི་ང་ཚོའི་ཕ་གི་ཚེ་ཡི་བར་ཆད་དེ་ལ། དེ་ནས་ནད་རིགས་404་འབུ་སྲིན་པའི་རྟགས་ག་དུས་ཡིན་ན་ཁོ་ཁོར་བསྡད་ཡོད་རེད་པ། ད་འོ་དེ་རེད། འོ་དེ་བྱས་ནས་དེ་ནས་ག་རེ་ཟེར། གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ། ད་བྱི་དོར་བྱས་ཚར་ནས་སྐུ་གསུང་ཐུགས་ཀྱི་རྟེན། ད་ཕ་གི་མཆོད་ཁང་འདྲ་པོ་གསར་པ་ཡིན་ན་ད་གསར་པ་ཕ་གི་བཞུགས། དེ་ཡང་ཕ་གི་ཚོགས་ཞིང་གི་རིམ་པ་དང་མཐུན་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ། འོ་ད་དེ་འདྲའི་གི་དེ་ནས་ད་ཕ་གི་གཙོ་ཆེ་ཆུང་འདྲ་པོ་རེད་པ། ད་གྲལ་མགོ་ནས་མར་བཞུགས་དགོས་ཡ་འདྲ་པོ། ཡང་ན་དཀྱིལ་ནས་མར་གཙོ་བོ་འདྲ་པོ་དེ་དཀྱིལ་ལ་བཞག་དེ་ནས་གཡས་གཡོན་གཡས་གཡོན་ཟེར་བཞུགས་ཡ་འདྲ་པོ། ཡང་མིན་ན་བང་གཅིག་ནས་མར་བླ་མ་ཡི་དམ་ཟེར་ཡ་འོ་འདུག་སེ་རེད། འོ་འདུག་སེ་བྱས་ནས་དེ་ནས། ད་དེ་ཁ་སང་ཞུས་ཚར་ཡིན་པ། འོ་དེ་བྱས་ནས་ད་གང་བྱས། སྐུ་གསུང་ཐུགས་ཀྱི་རྟེན་དེ་ཚོ་བས་ཀྱི་གོ་རིམ་མ་འཆུག་པ་བྱས་ནས་ཕར་བཀྲམ། སྐུ་གསུང་ཐུགས་ཀྱི་རྟེན་བཀྲམ། ད་དེ་ཚར་སོང་ན། ཨ་ནི་མཆོད་པ་གཡོ་མེད་པ་བཀོད་པ་མཛེས་པར་བཤམས། ཨ་ནི་སོ་སོའི་པའི་མཆོད་པ་གང་ཡོད་ཡོད་ཀྱི་པའི་མཆོད་པ་ཡར་ཉི་མ་རྟག་པར་མཆོད་པ་ཕུལ། ད་རྟག་པར་མཆོད་པ་ཕུལ་ཡ་དེ་ལ་དེ་ནི་ཡོན་ཆབ་ཡག་ཤོས་རེད། རེད་པ། ད་ཆོས་ལ་པའི་སེར་སྣ་ཞེ་དྲག་མི་དགོས་པ། མཆོད་པ་ཟེར་ཡ་འདྲ་པོ་སྦྱིན་པ་ཟེར་ཡ་དེ་ལ་སེར་སྣ་དང་མ་འབྲེལ་བའི་ཐོག་ནས་ཨ་ནི་སྦྱིན་པ་དང་མཆོད་པ་ཕུལ་ཐུབ་ན་ཨ་ནི་མཆོད་པ་དེ་ཡག་ཡོང་གི་ཡོད། མཆོད་པ་དངོས་གནས་ཀྱི་མཆོད་པ་ཆགས་འགྲོ་གི་ཡོད། དེ་ཡིན་དུས་ཡོན་ཆབ་ལས་ལྷག་པ་ཡོད་མ་རེད། ཡོན་ཆབ་ཡར་ཕུལ། ཡོན་ཆབ་པའི་ཏིང་མ་མཐའ་པའི་བདུན་ཚར་གཅིག་མ་གཏོགས་མེད་པ་ཡིན་ན་ཡང་། འོ་ད་མ་མཐའ་པའི་སྣོད་གཅིག་མ་གཏོགས་མེད་པ་ཡིན་ན་དེའི་སྒང་ལ་ཆུ་བཀང་ནས་ཡར་ཕུལ། འོ་ད་ཡོན་ཆབ་ཕུལ། ད་ཡོན་ཆབ་ཕུལ་སྟངས་དེ་ཚོ་ཁ་སང་ཞུས་ཡིན་པ་གཅིག་པ་རེད། གང་ཅི་སྤུས་དག་པོ་བྱས། ལམ་རིམ་ནས་ཕ་གིར་གསུངས་བཞག་ནང་ལྟར་བླ་མས་གསུངས་པ་ནང་ལྟར་གྱི་ཨེ་ཡོང་མི་ཡོང་བལྟས་ནས། ཨ་ནི་ཡོན་ཆབ་དེ་ཡར་ཕུལ་དགོས་རེད། དེ་བྱས། མཆོད་པ་གཡོ་མེད་པ། ད་མཆོད་པ་གཡོ་དེ་ལ་དེ་ནས་མཆོད་པའི་རྫས་དེ་པའི་ཐབས་ཤེས་བྱས་པའི་ཁ་ཐུག་ལ་གཡོ་མེད་པ། རྒྱུ་གཡོ་མེད་པ་དེ་ད་རབ་ཏུ་བྱུང་བ་ཚོ་ཡིན་ན་ཨ་ནི་ལོག་འཚོ་ལྔ་དང་མ་འདྲེས་པ། ལོག་འཚོ་ལྔ་པོ་གང་རུང་དང་མ་འདྲེས་པ། འོ་ད་ལྔ་ཀ་དང་མ་འདྲེས་པ། ད་གང་བྱས་པའི་གི་རྙེད་པས་རྙེད་པ་འཚོལ་བ། གཞོགས་སློང་། འོ་ད་དེ་ནི་ཐོབ་ཀྱིས་འཇལ་བ། འོ་ད་ཁ་གསག་ ཚུལ་འཆོས། འོ་ད་དེ་འདྲའི་གི་མ་བསླད་པའི་ཐོག་ནས་ཨ་ནི་མཆོད་པའི་རྫས་སོ་སོ་ལ་བི་གའི་བྱུང་བསྡད་པ་ཅིག་ཡོད་རེད་པ། ད་སོ་སོ་ལ་བྱུང་ཡ་ཨ་ནི་མཆོད་པའི་རྫས་ཕུལ་ཡ་གི་བའི་ཐབས་ཤེས་བྱེད་ཡ་དེ་ཚོ་གང་ག་ལོག་འཚོ་དང་མ་འདྲེས་པའི་ཐོག་ཁྱིམ་པ་ཚོ་ཡིན་ན་བྲེ་ལོག་སྲང་ལོག་འོ་ད་མི་བི་གའི་མགོ་སྐོར་བཏང་ཡ་འདྲ་པོ། ཡུལ་གྱི་བའི་ཁྲིམས་དང་མི་མཐུན་པའི་ཐོག་ནས་ཨ་ནི་བི་གའི་རྒྱུ་སྒྲུབ་ཡ་འདྲ་པོ། འོ་ད་དེ་ཚོའི་ཨ་ནི་དེ་ཚོའི་དེ་ཆགས་འགྲོ་གི་རེད། རྒྱུ་གཡོ་ཆགས་འགྲོ་གི་རེད་པ། འོ་དེ་དང་མིན་པ་ད་མཆོད་པའི་རྒྱུ་དེ་བི་གའི་གཡོ་མེད་པ་ཅིག་ད་ཀུན་སློང་གི་གཡོ་དེ་དེ་ནི་མཆོད་པའི་རྫས་ལག་པ་ལ་བྱུང་ཚར་སོང་ན་ཨ་ནི་ཡར་ཕུལ་བའི་སྒང་ལ་ཀུན་སློང་དེ་ལ་བའི་མཛེས་ཆོས་དང་འཇིག་རྟེན་ཆོས་བརྒྱད་ཀྱི་བི་གའི་མ་བསླད་པ་བྱས་ནས། ཨ་ནི་མཆོད་པ་ཡག་པོ་ཅིག་ཕུལ་དགོས་རེད། རེད་པ་ད། མཆོད་པ་ཕུལ། གལ་ཆེན་པོ་ཡིན་པ་རེད། ས་མཐོན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་ཚོ་ཡིན་ནའི་བའི་འོ་ད་མཆོད་པ་ཕུལ་ནས་བའི་ཕྱོགས་བཅུ་ནས་བི་གའི་ཞིང་ཁམས་པ་རྫུ་འཕྲུལ་གྱི་བི་གའི་ཕེབས་ནས་འོ་ད་མཆོད་པ་ཕུལ་ནས་བི་གའི་དེ་གནང་གི་ཡོད་རེད། རེད་པ་ད། ལུས་རྒྱ་སྤྲུལ་ཡ་འདྲ་པོ་དང་སྐུ་གཟུགས་རྒྱ་སྤྲུལ་ནས་བི་གའི་དེ་རིགས་ཀྱི་ཐོག་ནས་བི་གའི་མཆོད་པ་ཕུལ་ཡ་ཕུལ་དགོས་ཀྱི་ཡོད་ན་སངས་མ་རྒྱས་བར་དུ་བི་གའི་ཚོགས་བསགས་དགོས་རེད་པ་ད། ཚོགས་བསགས་སྒྲིབ་སྦྱང་མ་བྱས་པ་ལ་སངས་རྒྱས་ཡ་ཡོད་མ་རེད་པ་ད། ད་ང་ཚོའི་བི་གའི་ཆོས་འགོ་བཙུགས་པ་ནི་དོན་དག་བི་གའི་སངས་རྒྱས་ཡ་གི་ཐབས་ཤེས་རེད། འགོ་བཙུགས་པ་ནི་སངས་རྒྱས་ཡ་གི་ཐབས་ཤེས་ཅིག་སྐད་ཆ་རེད་ད། དེ་རེད། སངས་རྒྱས་ཡ་ལ་བའི་ཕན་ཐོགས་ཡ་དེ་ཡི་རྒྱུ་རུ་འགྲོ་ཡ་ཅིག་བྱེད་དགོས་རེད་པ། འོ་དེ་རེད། ཨ་ནི་མཆོད་པ་གཡོ་མེད་པ་བཀོད་པ་མཛེས་པར་བཤམས། བཀོད་པ་དེ་བི་གའི་མཛེས་པ་སྙིང་རྗེ་པོ། འོ་ད་འདུག་སེ་བསྒྲིགས་ནས་འོ་ད་བཤམས་དགོས་རེད། བཀོད་པ་མཛེས་པར་བཤམས། ད་དེ་ནས་ལུས་རྟེན་དེ་ཚོ་ཚར་སོང་ན་ད་མར་བསྡད། སོ་སོའི་བའི་བསམ་གཏན་གྱི་གདན་ཅིག་ཡོད་རེད་པ་ད། འོ་ད་ཉམས་ལེན་བྱེད་ས་གི་གདན་ཅིག་ཡོད་རེད་པ། འོ་དེ་སྒང་ལ་མར་བསྡད། གདན་དེ་བའི་རྒྱབ་མཐོ་ལ་སྟན་བདེ་བ་ལ་སོ་སོ་བསྡད་པའི་སྒང་ལ་བདེ་པོ་ཡོང་ཡ། རེད་པ་ད། འོ་སྟན་བདེ་པོ་ཅིག་ལམ་སང་བའི་ཕུང་མེད་ན་ཡ། རེད་པ་ད། རྒྱབ་མཐོ་ལ་བའི་མདུན་དམའ་བ། འོ་དེ་འདྲ་ཅིག་བྱས་ནས་དེ་སྟན་གྱི་འོག་དེ་ལ་དེ་ནས་ས་དཀར་གྱི་དེ་ནས་ཆོས་འཁོར། བི་གའི་གཡུང་དྲུང་པའི་ཆོས་འཁོར་བྲིས་ཡ་འདྲ་པོ། གཡུང་དྲུང་དེ་དེ་ནས་རྡོ་རྗེ་རྒྱ་གྲམ་གྱི་དོད་ཡིན། རྡོ་རྗེ་རྒྱ་གྲམ་སོ་སོའི་འོག་ལ་བི་གའི་སྒམ་ན་འགྲིག་གི་ཡོད་མ་རེད། ལྷ་ཡི་མཚན་མ་དང་སྨན་མ་ལ་བའི་སྒམ་ཡ་གི་འོ་དེ་ཆགས་ཀྱི་ཡོད་རེད། འོ་དེ་ཡིན་དུས་འོ་དོ་བཤད། ད་དེའི་སྒང་དེར་དེ་ནི་རྩྭ་ཀུ་ཤ་དང་ཨ་ནི་འདི་རྩྭ་དུར་བ་གི་དུར་བའི་གདན། ད་དུར་བ་གི་གདན་བྱས་ནས་རྩེ་མོ་དེ་ནང་ལོགས་བྱས། རྩ་བ་དེ་ཕྱི་ལོགས་ལ་ཕར་འདུག་སེ་བསྟན་ནས་ཨ་ནི་འདུག་སེ་བསྒྲིགས། མང་ཉུང་ག་ཚད་ཡིན་ན་ཁྱད་པར་ཡོད་མ་རེད། ད་རྒྱུན་ནས་ཞེ་དྲག་དཀོན་པོ་དེ་འདྲ་ཡིན་ན་གཉིས་རེད། ཐབས་ཤེས་ཀྱི་མཚོན་དོན་འདྲ་པོ་རྩེ་གཉིས། འོ་ད་འདུག་སེ་བཞག་ད་དེ་དེ་ནས་ཀུ་ཤ་དེ་བའི་གཙང་བཤད་ཀྱི་བི་གའི་གྲིབ་དང་གཅིག་འགྲོ་བ་ད་དེ་འདྲའི་མི་ཡོང་ཡ་འདྲ་པོ་དང་། དེ་ནས་སེམས་པའི་གསལ་པོ་ཡོང་ཡ། ཀུ་ཤ་གི་རྩེ་དེ་མ་འཁྲུགས་པ། རྩེ་དེ་བ་སོ་སོ་བ་མ་འདྲེས་པ་ཡོད་ཙང་སེམས་པའི་མ་འདྲེས་པ་བའི་བསམ་བློ་བཏང་ཡ་དེ་བའི་གསལ་པོ་ཡོང་ཡ་འདྲ་པོ་དང་། འོ་ན་དུར་བ་དེ་དུར་བའི་ཚལ་ནི་སྤེལ་བར་བྱེད་ཟེར་བའི་རེད་པ་ད། སྒྲུབ་པ་རེད་པ་ད། སྒྲུབ་ཡ། སྒྲུབ་པ་ཟེར་ཡ་དེ་ད་བསམ་བློ་བཏང་ཡ་དེ་བའི་བརྟན་པོ་ཡོང་ཡ། སོ་སོ་སྒྲུབ་པ་ཉམས་ལེན་བྱེད་ཡ་དེ་བའི་བརྟན་པོ་ཡོང་ཡ། རྟེན་འབྲེལ་འདྲ་པོ་ཡོང་དགོས། རྟེན་འབྲེལ་ཟེར་ཡ་དེ་གལ་ཆེན་པོ་བརྩི་གི་ཡོད་རེད། མ་གཞི་ཆོས་ཐམས་ཅད་རྟེན་འབྲེལ་རེད་པ་ད། རྟེན་འབྲེལ་རེད་དེ་རྟེན་འབྲེལ་བི་གའི་འགྲིག་པ་ཅིག་དགོས་ཡོད་རེད། དེ་ནས་རྟེན་འབྲེལ་དེ་བྱས་ནས། ཨ་ནི། ད་དེའི་སྒང་དེ་ལ་སྟན་བདེ་བ་ལ་ལུས་རྣམ་སྣང་གི་ཆོས་བདུན་ནམ་བརྒྱད། བདུན་ནམ་བརྒྱད་ཟེར་གདམ་ག་བྱེད་དགོས་པ་ག་རེ་རེད་ཟེར་ན། ད་སོ་སོ་བི་གའི་བསམ་བློ་བའི་དགེ་བའི་ཕྱོགས་ལ་བསམ་བློ་འཁོར་བསྡད་ཡོད་ན། ཨ་ནི་དབུགས་བཏང་ཡ་དེ་དགོས་ཀྱི་ཡོད་མ་རེད། དབུགས་བགྲང་ཡ་དེ་མི་དགོས་པ་ཡིན་ཙང་རྣམ་སྣང་གི་ཆོས་བདུན་དེ་དགོས་པ་བྱས། ཨ་ནི་བདུན་བྱས། བསམ་བློ་དེ་མི་དགེ་བའི་ཕྱོགས་ལ་ཤུགས་ཆེན་པོ་ཅིག་ཕྱིན་ཡོད་ན། ད་དེ་མགོ་སྐོར་བཏང་ཡག་གི་ཆེད་དུ་དབུགས་བགྲང་ཡ་དེ་སླེབས་ནས་བརྒྱད་བྱས་པ་རེད། རེད་པ་ད། རྣམ་སྣང་གི་ཆོས་བདུན་ནམ་བརྒྱད། ད་རྣམ་སྣང་གི་ཆོས་བདུན་ཟེར་ཡ་དེ། བི་གའི། རེད་པ་ད། མགོ་མིག་ཕྲག་པ། མིག་དང་ཕྲག་པ། མགོ་དང་ཡོད་རེད་པ་ད། འོ་ད། བི་གའི། མགོ་དེ་བའི་ཏོག་ཙམ་མར་སྒུར་ཙམ་བྱས། ཞེ་དྲག་མ་སྒུར་རེད་པ། ཏོག་ཙམ་སྒུར་ནས་དབུ་མདུད་དེ་གནོན་ཐུབ་ཙམ་ཅིག་མར་འདུག་ཙམ་བྱས། རེད་པ། ཨ་ནི་མིག་དེ་སྣ་ཡི་གཞོགས་གཉིས་ལ་སྣ་རྩེ་ལ་མར་ཕབ། མགོ། མིག་ཕྲག་པ་ཟེར་ཡ་དེ་བི་གའི་ཕྲག་པ་དེ་ཁ་ཐུག་ཕར་བསྲང་། འོ་འདི་རེད། ལག་པ་རེད་པ་ད། རྐང་པ་སྐེད་པ། ལག་པ་དེ་མཉམ་བཞག་བྱས། གཡས་གང་གཡོན་འོག་བྱས། འོ་འདུག་སེ་གཡས་གང་གཡོན་འོག་རེད། ད་བྲིས་ཡོང་ཁ་ཤས་ཀྱིས་གཡོན་འོག་བྲིས་བྱ་ཡ་ཡོང་གི་འདུག་བ། དེ་བྲིས་ཕལ་ཆེར་འགྲིག་གི་མེད་པ་འདྲ་པོ་རེད། འོ་ད་གཡས་གང་གཡོན་འོག་བྱས། ཨ་ནི། མཐེ་བོ་གཉིས་འདུག་སེ་གཏུག་ཨ་ནི་ལྟེ་བའི་ཁ་ཐུག་དེ་ལ་བཞག་ཨ་ནི་ཕྲག་པ་གཉིས་ཕར་བསྲང་། སངས་རྒྱས་བཅོམ་ལྡན་འདས་བཞུགས་པའི་སྒང་ལ་ལོ་དྲུག་དཀའ་བ་སྒང་ལ་བཞུགས་པའི་གཟུགས་བརྙན་སྐུ་བརྙན་བྲིས་དུས་སྒང་ལ་བྲིས་སྟངས་ཅིག་འདུག་བ། དེ་ནང་ལྟར་བྱས་འདུག་ཟེར། དེ་ནས་ཨ་ནི་རྐང་པ་དེ་དེ་ནས་རྡོ་རྗེ་སྐྱིལ་ཀྲུང་། བྱུང་ན་རྡོ་རྗེ་སྐྱིལ་ཀྲུང་། རྡོ་རྗེ་སྐྱིལ་ཀྲུང་ཡོང་གི་མི་འདུག་ན་སྐྱིལ་ཀྲུང་ཕྱེད་པ། དུས་རྒྱུན་ང་ཚོའི་བསྡད་སྟངས་དེ་ག་རེད། སྐྱིལ་ཀྲུང་བྱས་ནས་བསྡད་ཟེར་ཡག་གི་སྐྱིལ་ཀྲུང་དེ་ཕྱེད་པ་དེ་རེད། ད་དེ་མ་གོམས་ན་ཡང་དེ་དཀའ་ལས་ཁག་པོ་བྱེད་ཀྱི་འདུག་བ། ཆུང་ཆུང་སྒང་ནས་ད་གོམས་བསྡད་ཡོད་ཙང་། རེད་བ། ད་སོ་སོ་ཆུང་ཆུང་སྒང་ནས་ལུང་པའི་ལུགས་སྲོལ་འདྲ་པོ་ཆགས་ནས། བསྡད་དུས་ནས་སྐྱིལ་ཀྲུང་བྱས་ནས་བསྡད་ཟེར་ཡོང་གི་ར། ཕྲུ་གུ་དེ་སྐྱིལ་ཀྲུང་བྱས་ནས་བསྡད་ཟེར་འདྲ་པོ་ཆུང་ཆུང་སྒང་ནས་བསླབ་བཞག་གི་རེད་བ། ད་ཕ་གིའི་གྲྭ་པ་བྱས་ན་མ་བྱས་ན་སྐྱིལ་ཀྲུང་བྱས་ནས་བསྡད་དགོས་རེད་བ། ད་ཨོ་དེ་ཡིན་དུས་ཆུང་ཆུང་སྒང་ནས་ཡིན་དུས་དེ་ལས་སླ་པོ་རེ་ཆགས་ཡོད་རེད། དེ་མེད་ན་ཡང་སྐྱིལ་ཀྲུང་ཕྱེད་པ་དེ་ཡང་དཀའ་ལས་ཁག་པོ་ཞེ་དྲག་རེད། རེད་བ། ད་དེ་ཡོང་གི་མི་འདུག་ན་སེམས་དཔའི་སྐྱིལ་ཀྲུང་འདྲ་པོ་རྐང་པ་ཏོག་ཙམ་ཕར་བརྐྱངས་བཞག་འདུག་གཅིག་ཕར་བརྐྱངས་ཨ་འདུག་ཟེར་སྦྱང་དགོས་གང་བྱས། སྐྱིལ་ཀྲུང་བྱས། ད་དེ་ནས་ད་འགྲིག་སོང་བ་ན། ཨ་ནི་སོ་དང་ལྕེ། སོ་དང་ལྕེ། འོ་ད་དེ་ནས་མཆུ་གསུམ་དེ་རང་བབས་སུ་བཞག་སོ་མཆུ་ལྕེ་རྣམས་བསྡོམས་པས་རེད་བ། ད་བཞི་བྱས་ནས་དེ་ནས་རང་བབས་སུ་བཞག་སོ་དང་ཁ་ཁ་བྱས་ནས་ལྕེ་རྩེ་དེ་རྐན་ལ་སྦྱར། འོ་དེ་རེད། རྐང་པ་ལག་པ་སྐེད་པ་གསུམ། སོ་མཆུ་ལྕེ་རྣམས་བསྡོམས་པས་བཞི། མགོ་བོ་ཕྲག་པ། འོ་དེ་རེད། མགོ་མིག་ཕྲག་པ་དབུགས་དང་བཞི། དབེན་ས་པ་ཆེན་པོའི་གསུང་དེ་ཡིན་པ། འོ་དེ་བྱས། ད་རྣམ་སྣང་གི་ཆོས་བདུན། ད་བསྡད་སྟངས་འོ་འདུག་སེ་བསྡད་ཀྱི་ཡིན་ན། འོ་འདུག་སེ་བསྡད་ཡིན་དུས་སྒང་ལ་ཁོ་བསྡད་སྟངས་ཁོ་རང་གི་བྱིན་རླབས་ཅིག་ཡོད་རེད། རྣམ་སྣང་གི་ཆོས་བདུན་བྱས་ནས་འདུག་སེ་བསྡད་ཡོང་དུས་བསམ་བློ་མ་བཏང་རང་བཏང་འདྲ་བོ་ཅིག་འདུག་སེ་ཅིག་བསྡད་ཡོང་དུས་ངེས་པར་དུ་བའི་བསམ་བློ་བཏང་དགོས་ཡ་འདྲ་བོ་ཅིག་རེད་བ། ཨ་ནི་བསམ་བློ་སོ་སོའི་ལམ་གྱི་རིམ་པ་ག་རེ་ཁ་ཐུག་འཁེལ་ཡོད་ན་དེ་བཏང་དགོས་རེད་བ། འོ་འདུག་སེ་རེད། ད་དེ་ནས་སྟན་བདེ་བ་ལ་ལུས་རྣམ་སྣང་གི་ཆོས་བདུན། ད་དབུགས་བགྲང་ཡ་དེ་རེད། བི་གའི་མི་དགེ་བའི་ཕྱོགས་འདྲ་པོ་ཁོང་ཁྲོ་ཞེ་པོ་ལངས་བསྡད་ཡ་འདྲ་པོ་འདོད་ཆགས་ཞེ་པོ་ཅིག་བི་གའི་མངོན་དུ་གྱུར་བསྡད་པ་འདྲ་པོ། འོ་ད་གང་བྱས་པའི་ཉོན་མོངས་པའི་ཤུགས་ཆེན་པོ་ཅིག་ཡོད་ན་ད་དེ་ཕར་བཀག་ཡག་གི་ཆེད་དུ་མགོ་སྐོར་བཏང་ཡག་གི་ཆེད་དུ་དབུགས་དེ་བགྲངས་ནས། ཨ་ནི་སོ་སོའི་དབུགས་ཕར་ཕྱི་ལོགས་སོང་པའི་སྒང་ལ་ཕར་ཕྱིན་སོང་བསམ། ཨ་ནི་ཚུར་རྔུབ་པའི་སྒང་ལ་དེ་ནས་ཚུར་ནང་ལོགས་སླེབས་སོང་བསམ་པ་བྱས། ཨ་ནི་གཅིག་རེད། དེ་ནས་ཡང་གཉིས། གསུམ། བཞི། ལྔ། འོ་ད་འོ་དེ་འདྲ་བདུན། བདུན་གསུམ་21་སུ་བར་དུ་རྒྱུན་ནས་ཕྲེང་བ་ལ་མ་བཏང་བ་བྱས་སེམས་ཀྱི་པའི་གྲངས་ཀ་གཅིག་གཉིས་བརྒྱབ་བསྡད་ན། ད་སེམས་ཅན་རྣམས་ཀྱི་རྣམ་པར་ཤེས་པ་དེ་རྒྱུན་རེ་རེ་བ་རེད་བ། རེ་རེ་བ་རེད་བ། གཅིག་མངོན་དུ་གྱུར་ཡོང་དུས་ག་ལ་གཞན་དག་ཨ་ནི་བག་ལ་ཞ་འགྲོ་གི་རེད། གཞན་དག་བག་ལ་ཞ་ཟེར་ན་ཡང་འགྲིག་གི་རེད། བག་ལ་ཞ་ཟེར་ན་ཡང་འགྲིག་གི་རེད། གང་ཅི་གཞན་དག་མེད་པ་ཡིན་ན་རེད། དེ་གནད་འགག་གང་ཡང་མི་འདུག་ད་གང་ཅི་བག་ལ་ཉལ་འགྲོ་གི་རེད། འོ་འདུག་སེ་བྱས། གང་ཅི་གཅིག་མ་གཏོགས་མངོན་དུ་གྱུར་ཐུབ་ཀྱི་མ་རེད། འོ་འདུག་སེ་བྱས་ནས། མངོན་དུ་གྱུར་ཐུབ་ཀྱི་མ་རེད། འོ་དེ་ཡིན་དུས་དབུགས་འདུག་སེ་བགྲང་ཡོང་དུས་མི་དགེ་བའི་བི་གའི་སེམས་ཤུགས་ཆེན་པོ་མངོན་དུ་གྱུར་བསྡད་པ་དེ་ཕར་བཀག་འགྲོ་གི་རེད། དེ་ཕར་བཀག་སོང་ན་ད་སེམས་དེ་ལུང་མ་བསྟན་འདྲ་ཞིག་ཆགས་སོང་ན། དགེ་མི་དགེ་གང་ཡང་བས་དེ་མིན་པ་ལུང་མ་བསྟན་འདྲ་ཞིག་མར་བབས་སོང་ན། ཨ་ནི་གཞི་ནས་ཨ་ནི་དགེ་སེམས་བྱས་ནས་ཀུན་སློང་ཡར་བཅོས་ནས། ཨ་ནི་གཞི་ནས་ཨ་ནི་དགེ་སེམས་བྱས་ནས་ཀུན་སློང་ཡར་བཅོས་ནས། རེད་པ་ད། ག་རེ་ཟེར་བ་ད། ད་རེས་པའི་དལ་འབྱོར་རྙེད་དཀའ་ཆེན་ད་དགེ་སེམས་ཡར་བསྐྱེད་ནས། བླ་མ་མཆོད་པ་ཡིན་ན་རབ་དཀར་དགེ་སེམས་ཆེན་པོའི་ངང་ཉིད་ལས། བདག་དང་མ་རྒན་སེམས་ཅན་ནི་ཟེར་གྱི་ཡོད་དེ་ད་གཅིག་པ་རེད། འོ་ད་དེ་ནས་ཀུན་སློང་དེ་ཡར་བསྐྱེད། འོ་དེ་རེད། ད་དེའི་ངང་ནས་དེ་ནས་སྐྱབས་འགྲོ་དང་སེམས་བསྐྱེད་བྱ་ཡ་དེ་ཡིན་པ། འོ་དེ་ཁ་ཐུག་དེ་རེད་ད། ད་དེ་ནས་ཤོག་གུ་172་ཀྱི། ད་ཡིག་ཕྲེང་མགོ་མགོ་དེ་ད་ཡིག་ཕྲེང་གཉིས་པ། དེ་བ་ཅིག་རེད། དགེ་མི་དགེ་དང་། དེ་ནས་རྣམ་སྨིན་ཡིད་དུ་འོང་མི་འོང་སྟོབས་ཆེ་ཆུང་སོགས་ཚང་མ་ཀུན་སློང་གིས་བྱས་ཏེ་ཟེར་དེ་ཡིན་པ་རེད། ད་ཕ་གིའི་ག་རེ་བྱས་པ་ཡིན་ན་ཡང་ལུས་ངག་གི་བྱ་བ་འདྲ་པོ་རེད། ག་རེ་རེ་བྱས་པ་ཡིན་ན་ཡང་དགེ་བ་ཡོང་ཡ་དང་མི་དགེ་བ་ཡོང་ཡ་དེ་རེད་པ། ད་དགེ་བ་དང་མི་དགེ་བ། རྣམ་སྨིན་ཡིད་དུ་འོང་བ་དང་རེད་པ། ད་མི་འོང་བ། སྟོབས་ཆེ་ཆུང་ཚང་མ་ལོ་པའི་ཀུན་སློང་ཡང་ཀུན་སློང་ཤུགས་ཆེ་ཆུང་ཀུན་སློང་བཟང་ངན་གྱི་ཐོག་ནས་ཡོང་པ་རེད། དེ་ག་རེ་རེད་ཟེར་ན། ད་སྔོན་བི་གའི་རྒྱ་གར་དུ་སྤྲང་པོ་རྒྱལ་རིགས་ཅིག་དང་སྤྲང་གོ། ཨ་ནི་རྒྱལ་པོའི་རིགས་བྱས་རེད་པ། ད་རིགས་དེ་བི་གའི་རྒྱལ་པོའི་རིགས་བྱས་མ་གཞི་བི་སྤྲང་གོ་རེད་བསྡད་པ་ཅིག་སྤྲང་པོ་རྒྱལ་རིགས་དང་ཨ་ནི་བྲམ་ཟེ་ཁྱེའུ་གཉིས། བྲམ་ཟེའི་རིགས་ཀྱི་ཁྱེའུ་ཟེར་ན་ཕྲུ་གུ་རེད་པ། ད་འོ་ད་ཕྲུ་གུ་གཉིས་ཡོད་རེད། གཉིས་ཡོད་པས། བྲམ་ཟེ་ཁྱེའུ་དུས་མ་ཤེས་པར་ཟེར། བྲམ་ཟེ་ཁྱེའུ་དེ་ཕ་གིའི་ལྟོ་སློང་ག་འགྲོ་ཡག་གི་རེད་པ། ད་ཨ་ནི་ཕ་གིའི་དུས་ཚོད་འདྲ་པོ་ཞེ་དྲག་ཧ་གོ་གི་མེད། མཁས་པོ་མེད་པ་བྱས། བྲམ་ཟེ་ཁྱེའུ་དུས་མ་ཤེས་པར་ཕྱིན་པས་དགེ་འདུན་རྣམས་ཀྱིས་ཞལ་ཟས་མ་གསོལ་གོང་ཕུད་མི་སྦྱིན་པས་ཅི་ཡང་མ་བྱིན་ཟེར། ད་དགོན་པ་ལ་ལྟོ་སློང་ག་ཕྱིན། བྲམ་ཟེའི་རིགས་དེ་ཤོག་གུ་172་རེད་པ། དེ་ནས་བྲམ་ཟེ་ཁྱེའུ་དེ་དེ་ནས་དགོན་པ་ལ་ལྟོ་སློང་ག་ཕྱིན་པའི་སྒང་ལ་དགོན་པས་ད་གུང་ཚིགས་བྱས་ནས་ཉིན་གུང་ཏག་ཏག་དེ་མཆོད་ཀྱི་ཡོད་རེད་པ། ད་ཞལ་ལག་ཉིན་གུང་ཏག་ཏག་མཆོད་ཀྱི་ཡོད་རེད། དགེ་འདུན་ལ་ཡར་མ་ཕུལ་བར་དུ་ལྷག་མ་དེ་མར་སྤྲད་ཀྱི་མ་རེད་པ། ད་ཕུད་དེ་དགེ་འདུན་ལ་ཕུལ་དགོས་རེད་པ། ད་ཞལ་ལག་དགེ་འདུན་ལ་ཡར་ཕུལ། ཨ་ནི་ལྷག་སོང་ན་ཨ་ནི་སྦྱིན་པ་བཏང་གི་མ། དེ་མ་གཏོགས་དགེ་འདུན་ལ་ཕུལ་མ་ཚར་བར་དུ་སྦྱིན་པ་བཏང་མར་སྤྲད་ཀྱི་ཡོད་མ་རེད། ཨ་ནི་བྲམ་ཟེ་ཁྱེའུ་དེ་སྔ་སེ་སེ་ནས་ཕྱིན་ནས་རེད་པ། ད་དགེ་འདུན་ཞལ་ལག་མཆོད་མ་ཚར་གོང་ནས་ཕྱིན་ནས། བྲམ་ཟེ་ཁྱེའུ་དུས་མ་ཤེས་པར་ཕྱིན་པས་དགེ་འདུན་རྣམས་ཀྱིས་ཞལ་ཟས་མ་གསོལ་གོང་ཕུད་མི་སྦྱིན་པས་ཅི་ཡང་མ་བྱིན་ཟེར། ད་ག་གེ་མ་རག་རེད། བྲམ་ཟེ་ཕྲུ་གུ་དེ་ལ། རྒྱལ་རིགས་ཀྱི་དུས་ལ་མཁས་པས། རྒྱལ་པོའི་རིགས་དེ་དུས་ཚོད་ཧ་གོ་བ་བྱས་ནས་རེད་པ། ད་དགེ་འདུན་ཞལ་ལག་མཆོད་ཚར་ཅིག་ལ་ད་སླེབས་པ་བྱས་ཡོད་ཀྱི་རེད་པ། ཞལ་ཟས་གསོལ་ཟིན་ནས་ལྷག་མ་ཕོ་རན་པའི་དུས་སུ་ད། ལྷག་མ་དེ་སྤྲང་གོ་སྦྱིན་པ་བཏང་ས་མེད་ན་ཨ་ནི་བཤོས་བཞག་གི་ཡོད་པ་འདྲ། འོ་དེའི་ཁ་ཐུག་དེ་ལ་དེ་ནི་ཕྱིན་པ་རེད། ཕོ་རན་པའི་དུས་སུ་སློང་བས་ཤིན་ཏུ་མང་པོ་ཐོབ་པ་དང་། དེས་བྲམ་ཟེ་ཁྱེའུ་ལ་ད་རྒྱལ་པོའི་རིགས་ཀྱི་སྤྲང་གོ་དེ་གིས་བྲམ་ཟེ་ཁྱེའུ་ལ་ལབ་ནས། ཁྱོད་ཀྱིས་ཅུང་ཟད་རྙེད་དམ་བྱས་པས་དེ་ཁྲོས་ནས། ཁོ་ད་ཁ་ལག་རྒྱུན་ནས་མ་རག་པ་ཡིན་ཙང་ཁོས་རླུང་ལངས་ནས་འགྲོ་ད། ཁོ་ཁྲོས་ནས་ཟེར། དེ་ནས་དེ་ཁྲོས་ནས། དེ་ནས་ཁོ་བོ་ལ་དབང་ཡོད་ན་བྱས་ད་ཁོ་ལ་དབང་ཅིག་ཡོད་པ་ཡིན་ན་ཤཱཀྱའི་དགེ་སྦྱོང་ཐམས་ཅད་མགོ་དྲུངས་ནས་བཅད་དེ་ས་ལ་རྡོལ་བར་ཞིག་འདོད་ཟེར་ཟེར། ཁོ་ཁ་ལག་མ་རག་ཡིན་ཙང་རླུང་ལངས་ཐག་ཆོད་ནས་ད་ང་ལ་དབང་ཅིག་ཡོད་པ་ཡིན་ན་ད་དགེ་སློང་ཤཱཀྱའི་དགེ་འདུན་དེ་ཚོ་པའི་མགོ་བོ་པའི་དྲུངས་ནས་བཅད་དགོས་ས་རེད་བྱས་པ་ད་ཚང་མ་ལོག་ཁོ་རང་ད་ཁ་ནས་དེ་འདྲ་བཤད་པ་རེད་པ་ན། རྒྱལ་རིགས་དེ་ད་ཁ་ལག་ཞེ་དྲག་རག་རེད་པ། ད་པའི་ཆོག་ཚད་ཅིག་རག་པ་ཡིན་དུས་དགའ་ཐག་ཆོད་ནས། རྒྱལ་རིགས་དེ་ལྷག་མ་མང་དུ་རྙེད་པའི་དད་པ་ཐོབ་པ་དེས་སྨྲས་པ། ཁོ་བོ་ལ་འབྱོར་བ་ཡོད་ན་ང་ལ་དཔལ་འབྱོར་ཅིག་ཡོད་ན་ད། ཨ་ནི་ཉིན་རེ་བཞིན་སངས་རྒྱས་དགེ་འདུན་དང་བཅས་པ་ལ་ཞལ་ཟས་རོ་བརྒྱ་དང་ལྡན་པ་བསྟབ་པ་ཞིག་འདོད་ཟེར། ད་ཁོ་རང་གཉིས་སྐད་ཆ་འོ་དོ་ཕ་ཤི་ཆུ་སི་བྱས་ནས། དེ་གཉིས་གཅིག་ལ་གཅིག་སྨྲ་ཞིང་མཉན་ཡོད་ནས་བྱུང་སྟེ་ཟེར། ད་ཕར་ཕྱིན་ནས་འཆམ་ཕྱིན་ནས་ཕྱི་ལོགས་ལ་ཕར། ཤིང་དྲུང་ཞིག་ཏུ་ཉལ་བ་དང་ཟེར། ད་མཉན་ཡོད་ཟེར་ན་འདི་རྒྱལ་ས་གི་བཟོ་འདྲ་པོ་དེ་རེད་པ། ད་དེ་ནས་ཁོ་གཉིས་པའི་ཁ་ལག་དེ་ཚོ་ཁྱེར་གཅིག་གིས་གཅིག་སྐད་ཆ་བཤད་ནས་དེ་ནས་ཕར་ཤིང་ནགས་གསེང་ལ་ཕར་ཕྱིན་པ་རེད། ཐག་རིང་པོ། དེ་ཕྱིན་ཡིན་པས་ཕྱིན་དུས། བྱུང་སྟེ་ཤིང་དྲུང་ཞིག་ཏུ་ཉལ་བ་དང་། ཤིང་རྟ་འཁྱམས་པ་ཞིག་ད་ཁོ་གཉིས་ཁ་ལག་ཟ་རྒྱགས་རྩིས་བྱས་ཨ་ནི་གཉིད་ཁུག་བསྡད་པ་རེད། རི་སྒང་ལ་རི་སྒང་ཟེར་བ་ལ་ད་ཐང་ཕར་ཨ་ནི་གཉིད་ཁུག་བསྡད་པ་རེད། ཤིང་རྟ་འཁྱམས་པ་ཞིག་འཁོར་ལོས་ཟེར། ད་ཤིང་རྟ་འཁོར་ལོ་ཡོད་རེད་པ། ད་ཤིང་རྟ་འཁོར་ལོ་གཅིག་པའི་གི་ད་བ་ཅིག་བཞག་བྱས་ད་ཁོ་ལ་རྟ་དེ་པའི་གི་ཨ་ནི་ག་ས་ག་ལ་པའི་འཁྱམས་ཕྱིན་པ་ཅིག་བདག་པོས་ཧ་མ་གོ་བ་བྱས་འཁྱམས་ནས་འགྲོ་བྱ་ཡ་ཅིག་ཕར་ཤིང་ནགས་གསེང་འདྲ་བོ་ལ་ཕར་ཕྱིན་ནས་ཤིང་རྟ་འཁྱམས་པ་ཞིག་གི་ཕྱིན་ནས་དེར་སླེབས་ནས་ཨ་ནི་བྲམ་ཟེ་ཁྱེའུ་དེ་ཉལ་བསྡད་ཡོད་རེད་པ། ད་བ་ཅིག་ཉལ་བསྡད་ཡོད་སྒང་དེ་ལ་ཤིང་རྟ་འཁོར་ལོ་ཕར་ཕྱིན་ནས་ཤིང་རྟ་འཁོར་ལོ་དེ་གིས་ཁོའི་སྐེ་དེ་བཅད་བཞག་རེད་པ། ད་ཁོས་ད་ནང་ཞོགས་ཀས་ང་ལ་དབང་ཅིག་ཡོད་པ་ཡིན་ན་ད་དགེ་འདུན་གང་ག་ལོག་གི་མགོ་དྲུངས་ནས་བཅད་དགོས་བསམ་ཡ་བྱུང་ཟེར་གི་ཀུན་སློང་ཅིག་འཁྱེར་རེད་པ། དེ་གི་བའི་རྣམ་སྨིན་པའི་ཞེ་པོ་ཅིག་པའི་ཤུགས་ཆེན་པོ་ཆགས་ནས་ལམ་སང་པའི་འབྲས་བུ་འདྲ་པོ་སྨིན་ནས། འོ་དེ་ནས་འཛམ་བུ་གླིང་པ་མིའི་ས་པ་ཟེར་བ་ལས་ཀྱི་ས་པ་ཟེར་དེ་འདྲ་ཡོང་གི་ཡོད་རེད། འོ་དེ་ནས་དེ་ཡིན་དུས་ཤིང་རྟ་འཁོར་ལོ་དེ་གིས་དེ་ནས་བྲམ་ཟེ་ཁྱེའུ་དེ་མགོ་བཅད་དོ་ཟེར། དེའི་ཚེ་མཉན་ཡོད་ན་ཚོང་དཔོན་ཞིག་བུ་མེད་པར་ཤི་བ་དང་ཟེར། ད་ལུང་པ་དེ་པའི་མཉན་ཡོད་ལ་ཚོང་དཔོན་ཆེན་པོ་ཅིག་ལ་བུ་མེད་པ་བྱས། ཁྱིམ་ཚང་ཆེན་པོ་ཅིག་ཡིན་པ་ལ་རིགས་རྒྱུད་འཛིན་མཁན་གྱི་བུ་མེད་པ་བྱས། ཤི་བ་དང་ཟེར། ཁྱིམ་པ་ཐམས་ཅད་འདུས་ནས་ཟེར། འདི་ནི་འདུས་ནས་སུ་བསོད་ནམས་ཆེ་བ་དེ་དཔོན་དུ་བཞག་གོ་ཟེར། འོ་ད་ ད་ལུང་པ་དེའི་དཔོན་པོ་འདྲ་པོ་ཅིག་ཡིན་པ་འདྲ། དེ་ཡིན་ཙང་དཔོན་པོ་འདྲ་པོ་ཡིན་ཙང་དཔོན་པོ་དེ་ཤི་ནས་རེད་པ་ད། ཨ་ནི་བུ་མེད་པ་བྱས། དེ་ནས་ད་སུ་བསོད་ནམས་ཆེ་བ་དེ་ད་དེའི་ཚབ་བྱས་ནས་ཡར་བསྐོ་གི་ཡིན་ཟེར་ལབ་པའི་སྒང་ལ། དཔོན་དུ་བཞག་གོ་ཞེས་དེ་རྣམས་ཀྱིས་བརྟག་པར་བརྩམས་པ། བསོད་ནམས་ཆེ་ཡ་སུ་ཡིན་ན་ཟེར་ནས། བརྩམས་པ་ལས་རྒྱལ་རིགས་ཀྱི་ཁྱེའུ་དེ་ཤིང་གི་གྲིབ་མ་ལ་ཉལ་བ་ན་ཤིང་གཞན་རྣམས་ཀྱི་གྲིབ་མ་མ་ཡོད་ཀྱང་གྲིབ་མ་ཡོད་ཀྱང་། ཤིང་དེའི་གྲིབ་མ་མ་ཡོལ་བ་མཐོང་ནས་དེ་ཚོང་དཔོན་གྱིས་རྒྱལ་པོར་བསྐུར་ཟེར། འོ་ད་དེ་ནས་རྒྱལ་པོ་དེ་རྒྱལ་པོའི་རིགས་ཀྱི་སྤྲང་པོ་དེ་ཕྲུ་གུ་དེ་ཤིང་སྡོང་གཅིག་གི་འོག་ལ་གཉིད་ཁུག་བསྡད་པའི་སྒང་ལ་ད་ཉིན་གུང་བར་གྲིབ་ནག་ཕར་ཡོལ་འགྲོ་རེད་པ་ད། ཉིན་གུང་སླེབས་ནས་ཉིན་གུང་ཕར་ཡོལ་འགྲོའི་སྒང་ལ་ཨ་ནི་གྲིབ་ནག་དེ་ཕར་ཤར་ལ་ཕར་ཡལ་འགྲོ་རེད་པ་ད། ཤིང་གཞན་དག་གི་གྲིབ་ནག་དེ་ཡིན་ན་ཡང་རྒྱལ་པོའི་གི་རིགས་ཀྱི་སྤུ་གུ་དེ་གི་ཉལ་ས་གི་ཤིང་གི་གྲིབ་ནག་དེ་ད་ག་རང་བསྡད་དེ། ཁོ་རང་བསོད་ནམས་ཀྱི་སྟོབས་ཀྱིས་དེ་ག་རང་བསྡད་དེ། ད་མི་གང་ག་ཡ་མཚན་ནས་ད་འདི་དངོས་གནས་བསོད་ནམས་ཆེན་པོ་ཅིག་ཡིན་པ་འདྲ། བྱས་ནས། དེ་ཚོང་དཔོན་གྱིས་རྒྱལ་པོར་དབང་བསྐུར་ཟེར། དེས་ཁོ་རང་གིས་སྨྲས་པ་ལྟར་སངས་རྒྱས་དགེ་འདུན་དང་བཅས་པ་བསྙེན་བཀུར། ཆོས་ཉན་པའི་བདེན་པ་མཐོང་སྟེ་ཟེར། ད་ཁོ་རང་ལ་ད་ནང་ཞོགས་ཀས་ཁོ་རང་གིས་ལབ་པ་རེད་པ། ད་ང་ལ་དབང་དང་དཔལ་འབྱོར་ཅིག་ཡོད་ན་ད་སངས་རྒྱས་དགེ་འདུན་དང་བཅས་པ་བས་ཉི་མ་རེ་རེ་ལ་ཡང་བི་གའི་ཨ་ནི་བས་བསོད་སྙོམས་གདན་འདྲེན་ཞུས་ནས་བི་གའི་རེད་པ་ད་བྱེད་ཀྱི་ཡིན་ཟེར་བ་དེ་ནང་ད་བྱེད་ཀྱི་བྱུང་བ་རེད། ཁོ་རང་དཔོན་པོ་བསྐོས་ཡིན་ཙང་། ཆོས་ཉན་པས་ཨ་ནི་སངས་རྒྱས་ཀྱི་མདུན་ནས་ཆོས་ཉན་ནས་བདེན་པ་མཐོང་སྟེ། འོ་ད་དེའི་ཚུལ་མདོ་ལས་ཀྱང་། དེའི་དོན་དག་དེ་མདོའི་ནང་ལ་ཚུར་ཚིག་བསྡུས་བཞག་ཡ་དེ། ཆོས་རྣམས་སྔོན་དུ་ཡིད་འགྲོ་སྟེ། ཡིད་འགྲོ་ཡིད་ནི་གཙོ་བོ་ཡིན། ཡིད་འགྲོ་ཡིད་ནི་གཙོ་བོ་ཡིན། ཇི་ལྟར་ཡིད་རབ་གདུག་པ་ཡིས། སྨྲས་སམ་ཡང་ན་བྱས་ཀྱང་རུང་། དེ་ཡིས་དེ་ནི་སྡུག་བསྔལ་ཐོབ། འཁོར་ལོས་མགོ་བོ་བཅད་པ་བཞིན། ཤིང་རྟ་འཁོར་ལོ་འཁྱམ་པོ་དེ་གིས་བྲམ་ཟེའི་ཕྲུ་གུ་མགོ་བོ་བཅད་པ་བཞིན་ཟེར་དེ་བྱས་པ་རེད། ཇི་ལྟར་ཡིད་རབ་དང་བ་ཡིས། སྨྲས་སམ་ཡང་ན་བྱས་ཀྱང་རུང་། ཁ་ནས་ལབ་པ་ཡིན་ནའི་རེད། ལག་ལེན་ད་ལས་བྱས་པ་བྱས་ཀྱང་རུང་། དེ་ཡིས་དེ་ནི་བདེ་བ་ཐོབ། གྲིབ་མ་རྗེས་སུ་འབྲངས་པ་བཞིན། འོ་དེ་རེད། ཞེས་གསུངས་པ་ལྟར་ཀུན་སློང་བཟང་ངན་གྱི་འབྲས་བུ་མཐོང་ཆོས་སུ་དེ་འདྲ་བྱུང་བ་རེད། སྔ་དྲོ་ལས་བྱས་ནས་ཕྱི་དྲོ་དེའི་རྣམ་སྨིན་མྱོང་ཡ། འོ་དེ་འདྲས་ཀྱི་ད་འཛམ་བུའི་གླིང་འདི་ལས་ཀྱི་ས་པ་ཡིན་ཙང་འོ་དེ་རེད། དེ་འདྲ་བྱུང་བ་རེད། དེས་ན་དགེ་སྦྱོར་གྱི་སྒོས་ཀུན་སློང་ཙམ་མིན་པར། དུས་རྒྱུན་དུའང་ཀུན་སློང་བཟང་པོ་བྱེད་པ་གལ་ཆེ། དེང་དུས་རང་རེའི་ལུས་བདེའམ་ཞེས་ཁམས་འདྲི་བྱེད་པས། རེད་རེད་པ། ང་ཚོ་གཅིག་ངོ་ཤེས་པ་ཐུག་པ་གང་སྐུ་གཟུགས་བདེ་པོ་ཡིན་པས་བདེ་པོ་ཡིན་པས་ཟེར་རེད་པ། དེ་བྱ་ད་རེད་པ་ད། དེ་ག་རེ་ཟེར་ན་དེ་བདེ་པོ་ཡོང་ཡ་གལ་ཆེན་པོ་རེད་ཅེས་བརྩིས་ནས་གཟུགས་པོ་བདེ་པོ་བྱེད་ཡ་དེ་གལ་ཆེན་པོ་བརྩི་གི་ཡོད་རེད་པ། ཇོ་བོ་ཆེན་པོས་སེམས་བཟང་པོ་བྱུང་ངམ་གསུང་གི་ཡོད་རེད། གཅིག་ཐུག་པ་ད་ག་སེམས་བཟང་པོ་བྱུང་ངམ་སེམས་བཟང་པོ་བྱུང་ངམ། ད་གཙོ་བོ་སེམས་དེ་གལ་ཆེན་པོ་རེད་དགོངས་ནས་འདི་རེད། ཇོ་བོ་ཆེན་པོས་སེམས་བཟང་པོ་བྱུང་ངམ་ཞེས་གསུང་གིན་ཡོད་པ་རེད། རྗེ་བཙུན་ཙོང་ཁ་པ་ཆེན་པོས་ཀྱང་དཀར་ནག་ལས་འབྲས་བསམ་པ་བཟང་ངན་ལགས། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་དམན་ན་ས་དང་ལམ་ཡང་དམན། ཐམས་ཅད་བསམ་པ་དག་ལ་རག་ལས་པས། ད་འདི་ཞེ་དྲག་གསལ་པོ་གསུངས་འདུག་མན་ངག་དོན་དག་མན་ངག་དེ་དཔེ་ཞེ་དྲག་གི་ཟབ་པོ་ཅིག་གསུངས་ཡོད་རེད་ལ། ཚིག་དེ་དཔེ་སྙན་ངག་གི་སྙན་པོ་བྱས་ནས་གི་གུ་དང་ཞབས་ཀྱུ་དང་བོད་ཡིག་རྒྱུན་ནས་མེད་པ་བྱས་ནས་རེད་པ་ད། རྩ་བ་ཁོ་རང་མ་གཏོགས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་རྒྱུན་ནས་མེད་པ་བྱས་ནས་ཡི་གེ་དེ་ཡོད་རེད་གང་ག་བསམ་པ་དམན་ན་ས་དང་ལམ་ཡང་དམན། ཐམས་ཅད་བསམ་པ་དག་ལ་རག་ལས་པས། ཞེས་གསུངས་སོ། དེས་ན་ཀུན་སློང་གི་ཁྱད་པར་གྱིས་དགེ་འབྲས་ཐོབ་ཚུལ་སྟོབས་ཆེ་ཆུང་གི་ཁྱད་པར་ཤིན་ཏུ་ཆེ་སྟེ། དཔེར་ན་མི་བཞིས་སྒྲོལ་མ་ཚར་གཅིག་མཉམ་དུ་བཏོན་ན། གཅིག་གིས་ཀུན་སློང་བྱང་ཆུབ་ཀྱི་སེམས་བྱས། གཅིག་གིས་ངེས་འབྱུང་དང་། གཅིག་གིས་འཇིག་རྟེན་ཕྱི་མ་དོན་གཉེར་ཙམ་དང་། གཅིག་གིས་ཚེ་འདིར་ཚེ་རིང་བ་དང་ནད་མེད་པ་སོགས་ཀྱི་དོན་དུ་སྨོན་ཅིང་བཏོན་ན། ཚིག་འདོན་པ་མང་ཉུང་འདྲ་ཡང་། སྒྲོལ་མ་འདོན་གྱི་ཡོད་པ་གཅིག་པ་རེད་བ། མི་བཞི་པོ་དེ། ཡིན་ན་ཡང་ཀུན་སློང་གི་ཐོག་ནས་ད་མི་འདྲ་བ་ཡོང་གི་ཡོད་རེད། འབྲས་བུ་ཐོབ་ཚུལ་ཤིན་ཏུ་མི་འདྲ་སྟེ། ག་རེ་ཟེར་ན་དང་པོ་དེ་སེམས་བསྐྱེད་ཀྱིས་ཟིན་པའི་རྫོགས་བྱང་གི་རྒྱུ། རེད་བ་ད། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་རེད་དེ་ཡོད་རེད། སྒྲོལ་མ་འདོན་ཡག་དེ། བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཏེ་སྒྲོལ་མ་བཏོན་པ་ཡིན་ཙང་། རྒྱལ་སྲས་ཀྱི་སྤྱོད་པར་འགྱུར་ཞིང་ཐེག་པ་ཆེན་པོའི་ཆོས་གསུངས། འོ་དེ་ཐེག་པ་ཆེན་པོའི་ཆོས་རེད་པ་རེད། སྒྲོལ་མ་དེ། སྒྲོལ་མ་ཚར་གཅིག་བཏོན་ཡ་དེ། གཞན་གསུམ་དེ་ལྟར་མི་འགྱུར་ཟེར། འོན་ཀྱང་གཉིས་པ་དེ་ངེས་འབྱུང་གིས་ཟིན་པ་ཡིན་ཙང་ཟིན་པས། དེ་ནི་ཐར་པའི་རྒྱུ་དང་འཁོར་བའི་གཉེན་པོ་སྐྱེས་བུ་འབྲིང་གི་ཆོས་སུ་གསུངས་ཟེར། ཐར་པ་ཐོབ་པའི་དོན་དུ་དེ་ནི་ཀུན་ནས་བསླངས་ནས་སྒྲོལ་མ་འདོན་ཡ་དེ། ད་གཞན་གཉིས་པོ་དེ་ཐར་པའི་རྒྱུ་ཙམ་ཡང་མ་སོང་ཞིང་ཀུན་འབྱུང་རང་ག་བ་སོང་ཟེར། ཀུན་འབྱུང་རང་ག་བ། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ཀུན་འབྱུང་བདེན་པ་རང་ག་བ་འཁོར་བ་འཁོར་ཡག་གི་རྒྱུ་ཅིག་ཆགས་རེད་ཟེར། སྒྲོན་མ་དེ་གཞན་གཉིས་པོ་དེ་རེད་པ་ད། ག་རེ་རེད་ཟེར་ན་འཇིག་རྟེན་ཕྱི་མ་དོན་གཉེར། གཅིག་གིས་ཚེ་འདིར་ཚེ་རིང་བ་དང་ནད་མེད་པ་དོན་གཉེར་དེ་རེད། དེ་ལྟར་གཞན་གཉིས་པོ་དེ་ཐར་པའི་རྒྱུ་ཙམ་ཡང་མ་སོང་ཞིང་ཀུན་འབྱུང་རང་ག་བར་སོང་ཙང་། གསུམ་པ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུ་རུ་མ་སོང་ཡང་། ངན་འགྲོ་ལས་ལྡོག་པའི་ཐབས་དང་སྐྱེས་བུ་ཆུང་ངུའི་ཆོས་སུ་སོང་། སྐྱེ་བ་ཕྱི་མ་དང་མངོན་མཐོ་དོན་དུ་གཉེར་མཁན་དེ་གིས་ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུ་ལ་རེད་ཡོད་མ་རེད། སྒྲོན་མ་འདོན་ཡ་དེ། ཡིན་ན་ཡང་སྐྱེས་བུ་ཆུང་ངུའི་ཆོས་ཆགས་ཡོད་རེད། མངོན་མཐོ་དོན་དུ་གཉེར་རེད་བ། ད་བཞི་པ་དེ་སྡུག་ཤོས་དེ་བཞི་པ་དེ་རེད། ཚེ་འདིའི་ནད་མེད་པ་དང་ཅིག་ཚེ་རིང་པོ་ཡོང་ཡ་ཚེ་འདི་གི་དོན་དག་བསམ་བློ་བཏང་ནས་སྒྲོན་མ་ཚར་གཅིག་བཏོན་ཡ་དེ། ད་ཆོས་ཐེག་པ་ཆེན་པོའི་ཆོས་རེད་ཡོད་མ་རེད། ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་གི་མ་རེད། ཐར་པའི་རྒྱུ་ལ་འགྲོ་གི་མ་རེད། མ་དག་པའི་ཆོས་ཚོ་རེད་གི་མ་རེད། བཞི་པ་དེ་ཚེ་འདི་པ་ཙམ་དུ་སོང་བའི་ཆོས་སུ་ཡང་མ་སོང་ཟེར། དེ་འཇིག་རྟེན་ལ་ཕྱིན་པ་རེད་ད། ཚེ་འདི་གི་དོན་དག་ལ་སྒྲོན་མ་པའི་འབུམ་གཅིག་བཏོན་ན་འཇིག་རྟེན་རེད་མ་གཏོགས་ཆོས་རེད་ཡོད་མ་རེད། བྱས་ཙང་ད་ཀུན་སློང་དེ་གལ་ཆེན་པོ་འདུག་བ། ག་རེ་བྱས་པ་ཡིན་ན་ཀུན་སློང་ཡག་པོ་ཅིག་འཁྱེར་ཡ་དེ། ཆོས་སུ་ཡང་མ་སོང་། འབྲས་བུ་ཡང་ཚེ་འདིར་རེ་བ་དེ་ཙམ་ནས་འབྱུང་དཀའ། འོ་དེ་རེད། དཀའ་སྟེ་དེ་ཡང་ཇོ་བོ་ལ། ཚེ་འདིའི་བདེ་སྐྱིད་དང་བསྙེན་བཀུར་འདོད་ནས་ལས་བྱས་པ་རྣམས་ལ་འབྲས་བུ་ཅི་མཆིས་ཞུས་པས། འབྲོམ་སྟོན་པས་ཨ་ནི་བཀའ་འདྲི་ཞུས་ནས་ཇོ་བོ་རྗེ་ལ་ཡ། རེད་པ་ད། ལས་ཀྱི་འབྲས་བུ་རྣམས་ལ་ཅི་ག་ས། ལས་བྱས་པ་རྣམས་ལ་འབྲས་བུ་ཅི་མཆིས་ཟེར། ཡར་ཞུས་པའི་སྒང་ལ་འབྲས་བུ་དེ་ཁོ་ན་ཉིད་མཆིས་གསུངས། ད་ཚེ་འདི་གི་འབྲས་བུ་འདོད་ནས་ལས་བྱས་ཡོང་དུས། འབྲས་བུ་གཅིག་གྲུབ་པ་ཡིན་ན་ཚེ་འདི་གི་དོན་དག་ཅིག་གྲུབ་ཀྱི་རེད། དེ་ཁོ་ན་མ་གཏོགས་སྐྱེ་བ་ཕྱི་མ་ཕན་ཆད་ལ་ཡོད་མ་རེད་གསུངས་ཡ་རེད། ཁོ་ན་ཟེར་དགོས་ཡ་དེ། འབྲས་བུ་དེ་ཁོ་ན་ཉིད་མཆིས་གསུངས། ད་ཚེ་ཕྱི་མ་ལ་ག་རེ་ཡོང་གི་རེད་ཞུས་པའི་སྒང་ལ་ཅི་མཆིས་ཞུས་པས་དམྱལ་བ་མཆིས། འོ་ད་ཚེ་འདི་གི་དོན་དག་ལ། དོན་དག་བྱེད་བྱ་ཡ་གི་དེ་ནི་རྣམ་སྨིན་གྱི་འབྲས་བུ་དེ་ལ་དམྱལ་བ་ལ་སྐྱེ་འགྲོ་གི་རེད། དམྱལ་བ་མཆིས། ཡི་དྭགས་མཆིས། དུད་འགྲོ་མཆིས་གསུངས་པ་ལྟར་ཡིན་ཟེར། ཚེ་འདི་གི་དོན་དག་ཁོ་ན་བྱས་ནས་སྒྲོན་མ་གཅིག་བཏོན་ན་དེ་གི་ག་རེ་ཡོང་གི་རེད། དམྱལ་བ་ལ་སྐྱེ་འགྲོ་གི་རེད། འོ་དོན་དག་དེ་རེད། དུད་འགྲོ་ལ་སྐྱེ་འགྲོ་གི། ཡི་དྭགས་ལ་སྐྱེ་འགྲོ་གི་རེད། དེས་ན་རང་རེ་གྲྭ་ས་བ་ཚོས་ཀྱང་ཚོགས་དང་ཆོས་ར་འགྲིམ་པའི་ཚེ། ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་ན་གོམ་པ་གང་འདོར་བ་ཚུན་ཆད་ཀྱང་གསེར་སྲང་འབུམ་གྱིས་མི་དོ་བའི་རྒྱལ་སྲས་ཀྱི་སྤྱོད་པ་འགྲོ། ད་གྲྭ་ས་གྲྭ་ཚང་ལ་བི་གི་ཚོགས་ཆོས་ར་ཉི་མ་མ་ཆག་པ་ཡོད་རེད་བ་ད། འོ་ད་དེའི་ཁ་ཐུག་ལ་ཀུན་སློང་ཡག་པོ་ཅིག་འཁྱེར་ནས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཅིག་བྱས་ནས་ཡར་ཅིག་འགྲོ་གི་ཡིན་ན་གོམ་པ་འདུག་ཆོས་ར་ནང་ལ་ཡར་གོམ་པ་འདུག་སྤོ་ནས་གོམ་པ་གཅིག་སྤོ་ན་ཡང་འོ་དེའི་བི་གི་བསོད་ནམས་དེ་གསེར་སྲང་འབུམ་གྱིས་བི་གི་མི་དོ་ཡ་འདྲ་བོ་ཅིག་གསེར་སྲང་འབུམ་སྤྲད་པ་ལས་འོ་ད་ཀུན་སློང་བཟང་པོ་དེའི་ཐོག་ནས་ཆོས་ར་ལ་གོམ་པ་གང་སྤོ་ན་ད་བསོད་ནམས་ཆེ་ཡོང་གི་རེད། ཚོགས་ལ་ཡ། འོ་ད་ཚོགས་ཆོས་ར་འོ་དེ་འདྲ་རེད། གསེར་སྲང་འབུམ་གྱིས་མི་དོ་བའི་རྒྱལ་སྲས་ཀྱི་སྤྱོད་པར་འགྲོ། འགྱེད་དང་ཇ་ཐུག་སོགས་དང་ལས་སྣེ་ངོ་སྲུང་ཙམ་ལ་བསམ་ནས་ཕྱིན་ན་གོང་དུ་ཇོ་བོས་གསུངས་པ་ལྟར་འགྲོ་ཟེར་བ་ད། ཚོགས་ཆོས་ར་ཕྱིན་པ་ཡིན་ན་འགྱེད་རག་གི་རེད། སྐུ་ཡོན་རག་གི་རེད། ཇ་ཡོད་རེད། ཐུག་པ་ཡོད་རེད། འོ་ད། དེ་འདྲའི་ཅིག་ཨ་ནི་མ་ཕྱིན་ན་ལས་སྣེ་གིས་ཅིག་ཟེར་ཡོང་བསམ་ཡ་འདྲ་བོ། དེ་འདྲའི་གི་ངོ་སྲུང་མ་གཏོགས་ཀུན་སློང་གཞན་དག་གང་མེད་ན་ཨ་ནི། ཚེ་འདི་གི་དོན་དག་རེད། ཨ་ནི་གོམ་པ་གང་སྤོ་ན་སྡིག་པ། འོ་དེ་རེད། འོ་དེ་ཆགས་ཀྱི་རེད། དེ་སོ་སོ་ལ་རང་དབང་འདུག་བ། སོ་སོ་ཀུན་སློང་གི་ཐོག་ནས་བྱེད་རྒྱུ་རེད་མ་གཏོགས་མི་གི་བཙན་དབང་གི་བཟོ་གང་མ་རེད་བ། སོ་སོ་ཀུན་སློང་འཁྱེར་སྟངས་ཀྱི་ཐོག་ནས་ད་ཡག་ཉེས་ག་རེ་དེ་སོ་སོ་གི་གདམ་ང་དེ་རེད། ལས་སྣེ་ངོ་སྲུང་ཙམ་ལ་བསམ་ནས་ཕྱིན་ན་གོང་དུ་ཇོ་བོས་གསུངས་པ་ལྟར་འགྲོ། སྒོམ་མཁན་གྱི་སྒོམ་གནད་དུ་འགྲོ་མི་འགྲོ་ཡང་འདི་ལ་རག་ལས། ད་སྒོམ་རྒྱག་མཁན་ཚོ་པའི་མཚམས་པ་བ། འོ་ཟེར་གྱི་རེད་བ། ད་སྤྱིར་བཏང་ད་སྒོམ་རྒྱག་མཁན་མཚམས་པ་ཟེར་ག་བྱས་རེད་བ། ད་ལམ་རིམ་པ། འོ་ད་གང་བྱས་པའི་ཉམས་སུ་བླང་མཁན། འོ་དེ་གནད་དུ་འགྲོ་མི་འགྲོ་དེ་ཀུན་སློང་ལ་རག་ལས་པ་རེད། ཧ་གོ་སོང་། འདི་ལ་རག་ལས་ཏེ། ཇོ་བོའི་ཞལ་ནས་ཀྱང་ཁོ་བོའི་སྒོམ་པ་རིན་ཆེན། བླ་མ་སྒོམ་སྐད་གསུངས་པ་རེད། ད་གསུང་དཔེ་འདྲ་བ་གསུང་གི་ཡོད་རེད་བ། ད་ཁོ་བོའི་ཟེར་ད་ངའི་སྒོམ་པ་རིན་ཆེན་བླ་མ་ཁོས་སྒོམ་གི་ཡོད་རེད། སྒོམ་པ་སྐད་ཟེར་སྒོམ་ཁ་བྱེད་ཀྱི་ཡོད་རེད། སྒོམ་གི་ཡོད་ཟེར་གྱི་ཡོད་རེད། སྒོམ་པ་སྐད། ཡིན་ན་ཡང་ག་རེ་བསམ་བློ་བཏང་གི་ཡོད་རེད་ཟེར་ན། སྒོམ་ཙ་ན་སྒོམ་པའི་དར་ཡུག་དང་ཇ་སིག་སོགས་མང་པོ་ཡོང་སེམས་ན་ཇི་ཙམ་སྒོམ་པ་སྡིག་པ་ཡིན་ས། ད་སྒོམ་པའི་སྒང་ལ་ངས་སྒོམ་ཡིན་ན་འོ་ད་འབུལ་བ་ཕུལ་མཁན་མང་པོ་ཡོང་གི་རེད་བསམ་འདུག་ད་ང་མཚམས་ལ་ཅིག་བསྡད་བྱས་ན་ཁོ་མཚམས་པ་རེད་ཟེར་ནས་ཅིག་ཡར་སྐུ་ཡོན་ཕུལ་མཁན་འདྲ་པོ་དང་ཅིག་རོགས་པ་བྱེད་མཁན་འདྲ་པོ་ཅིག་རག་མི་ཡོང་བས་བསམ་ནས་དེ་འདྲའི་ཅིག་ནས་སྒོམ་ཁ་བྱས་ན། ཨ་ནི་དེ་ སྒོམ་མེད་གང་གི་སྡིག་པ་ཡིན་གསུངས་ད། བསྒོམས་ཚར་ན་བསྒོམས་པས་དར་ཡུག་དང་ཇག་ཟིག་སོགས་མང་པོ་ཡོང་སེམས་ན་ཇི་ཙམ་བསྒོམས་པ་སྡིག་པ་ཡིན། བསྒོམས་ཚར་ན་སྐྱེ་བའི་རྒྱ་མཚོ་མཐར་དབྱུང་། འཁོར་བ་བའི་སྐྱེ་བའི་རྒྱ་མཚོ་བའི་མཐར་དབྱུང་། ཅེས་འགྲོ་ད། བྱང་ཆུབ་མཆོག་གི་ས་བོན་གདབ་སེམས་ན། སེམས་པ་ཙམ་ཞིག་བྱས་པའི་བསོད་ནམས་ཀྱང་ནམ་མཁར་མི་ཤོང་གསུངས། དེས་ན་ཐོས་བསམ་སྒོམ་སྒྲུབ་བསྙེན་བཀུར་མཆོད་སྦྱིན་སོགས་དགེ་བ་ཆེ་ཆུང་། དགེ་བ་ཆེ་ཆུང་གང་ལ་ཡང་དེ་ནི། ཀུན་སློང་མ་བཅོས་ན་འདི་ཐམས་ཅད་མེད་པར་བྱས་པ་ཡིན་ཙང་། ཀུན་སློང་མ་བཅོས་ན་ཐམས་ཅད་འཕྲོ་བརླག་བཏང་གི་རེད། འདིར་ཡང་ཐོག་མར་ཀུན་སློང་ནན་ཏན་དུ་བཅོས་དགོས་ཤིང་། དེ་ཡང་ཐེག་པ་ཆེན་པོའི་ཆོས་ཡིན་པས་དགེ་སེམས་ཙམ་གྱིས་མི་ཆོག་པར། ད་ཐེག་པ་ཆེན་པོའི་ཆོས་རེད་བ། བྱང་ཆུབ་ལམ་གྱི་རིམ་པ་སྒོམ་ཡ་དེ་ཐེག་པ་ཆེན་པོའི་ཆོས་ཡིན་དུས། ད་ག་སེ་དགེ་སེམས་ཙམ་གྱིས་འགྲིག་གི་མ་རེད། དགེ་སེམས་ཁྱད་པར་ཅན། བྱང་ཆུབ་ཀྱི་སེམས་ཀྱིས་ཟིན་དགོས། བྱང་ཆུབ་ཀྱི་སེམས་བཅོས་མིན་རང་ཤུགས་ཀྱིས་ཡོད་ན་འདི་ལྟར་མི་དགོས་ཀྱང་། བཅོས་མ་གསལ་འདེབས་བྱ་དགོས་ཚེ། ད་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཞེས་ལམ་སེམས་བརྗོད་ཀྱང་ཡིད་འགྱུར་མི་ཐོན་པས། ག་རེ། བདག་གིས་དལ་འབྱོར་ནི། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཕྱིར་དུ། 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 དེ་ནས་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་བསྒོམ་པར་བྱའོ་ཞེས་སོ། ཁ་སང་ཞུས་པ་ལྟར་དལ་འབྱོར་དོན་ཆེན་རྙེད་དཀའ་ནས་སེམས་བསྐྱེད་ཀྱི་བར་རིམ་བཞིན་གསལ་འདེབས་ན་ཡིད་འགྱུར་ཐོན་པ་ཡོང་། ད་ཡི་གེ་ང་ཚོའི་བི་གའི་སྦྱོར་ཆོས་སྐལ་བཟང་མགྲིན་རྒྱན་གྱི་དབུ་ནས་མར་ཡོད་རེད་བ། ད་ག་རེ་ཟེར་ན་བི་གའི་རེད་བ། ད་བི་གའི་ཀུན་སློང་བཅོས་སྟངས་འོ་ད་གཅིག་པ་རེད། དེ་ནས་རིམ་བཞིན་གསལ་འདེབས་བྱས་ན་ཡིད་འགྱུར་ཐོན་པ་ཡོང་ཟེར། སྔོན་གྱི་དམ་པ་རྣམས་ཀྱིས་ཀུན་སློང་བཅོས་ཚུལ་རྒྱས་བསྡུས་སྣ་ཚོགས་གསུངས་པ་འགའ་ཞིག་གིས་བློ་ལ་བཟུང་ནས་ཡིད་འགྱུར་ཅི་ཡང་མ་ཐོན་པར་འདོན་པ་ཁོ་ནས་ཆོག་པར་བྱས་ཀྱང་ཟེར། ཆོག་པར་བྱས་ཀྱང་ཀུན་སློང་སེམས་ལ་ཆོས་དགོས་ཀྱི་ཁ་ལ་ཆོས་པ་མིན་པས་ངག་ནས་བརྗོད་པ་ལྟར་གྱི་སེམས་དང་འདྲེས་པའི་ཡིད་འགྱུར་གང་ཐོན་བྱེད་དགོས། ཀུན་སློང་བཅོས་ཡ་དེ་བྱུང་ན་སོ་སོའི་སེམས་ཀྱིས་བཅོས་དགོས་རེད། བྱུང་ན་འདྲ་པོ་རེད། སེམས་ཀྱིས་བཅོས་ཡ་ཅིག་རེད། སེམས་ཀྱིས་འདུག་སེ་བྱས་ནས། ད་ཚིག་དེ་ཁ་ནས་རེད་བ། ད་ཁ་ནས་བཟུང་། ཚིག་དེ་མར་སྐྱོར་ཡ་ཡོད་པ་བྱས། དཔེར་ན་སྦྱོར་ཆོས་སྒོ་ནས་མར་སྐྱོར་ཆོག་ཆོག་གསུངས་བཞག་ཡོད་རེད་བ་ད། རེད་བ་ད། བྱས་ད་དེ་བློ་ལ་ཟིན། ཨ་ནི་ཁ་ནས་མར་སྐྱོར། ནི་ཚུལ་མ་ཎི་འདོན་པ་ནང་ལྟར་ཅིག་དོན་དག་བརྒྱུད་ནས་བསམ་བློ་མ་བཏང་། སོ་སོ་སེམས་དང་འདྲེས་ནས་བསམ་བློ་མ་བཏང་། རེད་བ་ད། ག་ཚོད་པའི་བསམ་བློ་ཅིག་བཏང་པ་ཡིན་ནའི། རེད་བ་ད། ག་རེ་ནི་ག་རེ་ཞེས་དལ་འབྱོར་ནི་དལ་འབྱོར་རྙེད་དཀའ་ནི་རྙེད་དཀའ་རེད་བ་ད་ཟེར་ཧ་གོ་བསྡད་པ་འདྲ་པོ་རེད་ཅེས་རེད་བ་ད། ཡིན་ནའི་སོ་སོའི་སེམས་དང་འདྲེས་ནས་ཨ་ནི་དེ་གའི་ཀུན་སློང་བཅོས་དགོས་རེད་བ། འོ་དེ་མ་བྱས་པ་བྱས་ན་ཨ་ནི་དེ་ཀུན་སློང་བཅོས་སྟངས་གོ་ཆོད་པོ་མ་རེད། ཀུན་སློང་དེ་སེམས་ལ་བཅོས་དགོས་རེད་མ་གཏོགས་ཁ་ལ་བཅོས་པ་མ་རེད་གསུངས་པ་རེད། བྱས་ཙང་ཚོགས་དཔེར་ན་རྒྱུད་པ་ནང་ལ་ཚོགས་ཡག་ཚོགས་པའི་སྒང་ལ་གང་ག་ཚོགས་ཚར་སོང་ན་འཇམ་ཏིང་ཏིང་ཅིག་བསྡད་ཀྱི་འདུག་བ། འདུག་སེ་བྱས་ནས། འཇམ་ཏིང་ཏིང་ཅིག་བསྡད་ཡ་དེ་ཀུན་སློང་བཅོས་པ་ཡིན་གསུང་གོ། སྐར་མ་གཅིག་ཙམ་གཉིས་ཙམ་ཅིག་འཇམ་ཏིང་དབུ་མཛད་ཀྱིས་མ་བསྐུལ་བ་བྱས་འདུག་སེ་བསྡད་ཀྱི་རེད། ཀུན་སློང་བཅོས་པ་བྱས་ཙང་འཇམ་ཏིང་ཏིང་བྱས་ནས་སེམས་ཀྱིས་བཅོས་དགོས་ཡ་ཅིག་ཁ་ནས་མར་བཏོན་ཡ་ད་འདོན་པ་འདོན་གྱི་ཡོད་རེད་པ། བཏོན་བཞག་ན་བྱས་ཙང་ཀུན་སློང་སེམས་ཀྱིས་བཅོས་དགོས་ཡ་ཅིག་ངག་ནས། བྱས་ཀྱང་ཀུན་སློང་སེམས་ལ་ཆོས་དགོས་ཀྱི་ཁ་ལ་ཆོས་པ་མིན་པས། ཆོས་པ་མིན་པས་ངག་ནས་བརྗོད་པ་ལྟར་གྱི་སེམས་དང་འདྲེས་པའི་ཡིད་འགྱུར་གང་ཐོན་བྱེད་དགོས་གསུངས། དེ་ལྟར་ཀུན་སློང་དགེ་སེམས་ཁྱད་པར་ཅན་གྱི་ངང་ནས་སྐྱབས་འགྲོ་སེམས་བསྐྱེད་བྱ་བ་སྟེ། ད་དེའི་ངང་ནས་དེ་ནི་སྐྱབས་འགྲོ་བྱས། ཨ་ནི་སེམས་བསྐྱེད་བྱེད་དགོས་རེད། སྐྱབས་འགྲོ་ཟེར་ཡ་དེ་བསྟན་པ་ལ་འཇུག་པའི་སྒོ་དང་པོ་སྐྱབས་འགྲོ་ཟེར་གྱི་ཡོད་རེད། འོ་དེ་རེད། དེ་ཡིན་དུས་དང་པོ་སྐྱབས་འགྲོ་བྱས་ནས། སེམས་བསྐྱེད་བྱ་བ་དེ་ད་ལན་ལམ་རིམ་གསུམ་སྦྲགས་པ་ཡིན་པས། འདི་ནི་དཔེར་ན་འཇམ་དཔལ་ཞལ་ལུང་དབུས་རྒྱུད་དང་ལྷོ་རྒྱུད། ཨ་ནི་དམར་ཁྲིད་བྱས་ནས་གསུམ་སྦྲགས་ནས་གསུངས་པ་རེད་བ། ད་ འོ་དེ་ཡིན་ཙང་སྦྱོར་ཆོས་ཡང་སྐྱབས་ཡུལ་ཚོགས་ཞིང་སོགས། འདི་ཚོགས་ཞིང་ཟེར་ཡ་དེ་ཚོགས་ཞིག་ཆགས་ཤག་ཇ་གི་གུ་ཞི་ང་ཞིང་ཟེར་དགོས་ཡོད་ས་རེད། སྐྱབས་ཡུལ་ཚོགས་ཞིང་སོགས། ཨ་ནི་མི་འདྲ་བར་སོ་སོར་ཡོད་པས་མ་འཁྲུགས་པ་བྱ་དགོས། ད་ལྟ་ཚོགས་སུ་ཕྱག་ལེན་ལྟར་ལྷོ་བརྒྱུད་ཀྱི་སྦྱོར་ཆོས་འཇུག་པ་བདེ་ཕྱིར་འདོན་པ་ཡིན། ཡིན་ཀྱང་རྒྱུན་གྱི་ཞལ་འདོན་སོ་སོ་ཉམས་ལེན་གནང་པའི་སྒང་ལ། ཨ་ནི་སྦྱོར་ཆོས་དེ་མྱུར་ལམ། འདི་ནི་ཞལ་འདོན་མྱུར་ལམ་གྱི་སྦྱོར་ཆོས། མྱུར་ལམ་དམར་ཁྲིད་ཀྱི་སྦྱོར་ཆོས། ད་སྦྱོར་ཆོས་སྐལ་བཟང་མགྲིན་རྒྱན་མཚན་བཏགས་ཡོད་རེད་བ། འོ་དེ་དེའི་ཐོག་ནས་བྱེད་དགོས་རེད། སྦྱོར་ཆོས་ཀྱི་སྟེང་ནས་མཛད་དགོས། སྐྱབས་འགྲོ་བྱ་བ་ལ་ཐོག་མར་སྐྱབས་ཡུལ་གསལ་འདེབས་དགོས་པས་མྱུར་ལམ་ལུགས་ཀྱི་སྐྱབས་ཡུལ་ནས། ད་སྐྱབས་སུ་འགྲོ་དགོས་རེད་བ་ད། དེ་ཡིན་དུས་སྐྱབས་སུ་འགྲོ་ས་གི་ཡུལ་དེ་སོ་སོའི་མདུན་དེ་ཨ་ནི་གསལ་བཏབ་དགོས་རེད། དེ་ཡག་ཡོད་རེད། ད་དུང་ང་ཚོ་ལས་དང་པོ་བ་ལ་སྐྱབས་ཡུལ་གསལ་བཏབ་ཡ་དེ་སྤྱིར་བཏང་པའི་སྐྱབས་གནས་ནམ་མཁའ་དང་མཉམ་པ། སྐྱབས་གནས་མེད་པའི་ས་ཕྱོགས་མེད་པ་འདྲ་བོ། འོ་ད་གང་ག་ལ་པའི་ཁྱབ་བསྡད་པ་འདྲ་བོ་ཅིག་ཡོད་རེད་བ་ད། ཡིན་ན་ཡང་པའི་མདུན་དེ་པའི་ཚོགས་ཞིང་གསལ་བཏབ་ཡ་དེ་འོ་ད་དགོས་པ་དེ་གའི་ཆེན་པོ་ཡོད་གསུང་བ་རེད། མདུན་དེ། འོ་དེ་ཡིན་ན་སྐྱབས་ཡུལ་གསལ་བཏབ་དགོས་རེད། སྐྱབས་འགྲོ་བྱ་བ་ལ་ཐོག་མར་སྐྱབས་ཡུལ་གསལ་འདེབས་དགོས་པས་མྱུར་ལམ་ལུགས་ཀྱི་སྐྱབས་ཡུལ་ནས། ཉོན། དེ་བྱས། རང་གི་མདུན་གྱི་ནམ་མཁར། ད་འདི་ན་མདུན་གྱི་ནམ་མཁར། འོ་ད་རང་གི་མདུན་གྱི་ནམ་མཁར་དེ་ནས་ཧ་ཅང་མཐོ་ན་རྒོད་པ་དང་། ད་སྐྱབས་ཡུལ་གསལ་བཏབ་ས་དེ་ཧ་ཅང་ཡང་ནམ་མཁའི་དབྱིངས་འདྲ་བོ་ཅིག་ལ་ཡར་བསམ་བློ་བཏང་བསྡད་ན་ཨ་ནི་རྒོད་པ་ཅིག་རེད། དཔེར་ན་མིག་གིས་ལྟ་ན་ཡང་པའི་གནམ་ལ་ཡར་ལྟ་དགོས་ཡ་འདྲ་བོ་དེ་འདྲ་ཅིག་ལ་བསམ་བློ་བཏང་བསྡད་ན་ཨ་ནི་རྒོད་པ་ཡོང་གི་རེད། ཉེན་ཁ་ཡོད་རེད། ཧ་ཅང་དམའ་ན་དེ་ས་གཞི་འདྲ་བོ་ཅིག་ལ་མར་དམའ་ན་བྱིང་བ་བྱེད་ཡ་དང་། ལྷག་པར་དུ་བའི་སོ་སོ་མ་གུས་པ་བྱེད་ཡ། སོ་སོ་ལས་མར་དམའ་འདྲ་བོ་དང་ཡང་ན་སོ་སོ་དང་འདྲ་འདྲ་འདྲ་བོ་ཅིག་ལ་བཞག་པ་ཡིན་ན་ཡང་རང་བཞིན་གྱིས་བའི་མ་གུས་པ་ཡོང་ཡ་ཅིག་ཡོད་རེད། རེད་བ། གང་ཟག་ཅིག་ལ་བའི་སོ་སོ་དང་འདྲ་མཉམ་ཡིན་པའི་བཟོ་འདྲ་བོ་དང་ཆགས་འགྲོ་ཡ་ཅིག་ཡོད་རེད། དེ་ནས་དེ་ཡིན་ཙང་མཐོ་དམན་རན་པོ། དེ་ནས་ཧ་ཅང་དམའ་ན་བྱིང་བ་སྐྱེ་སྟེ། སྐྱབས་ཡུལ་ལ་མ་གུས་པའང་འབྱུང་བར་གསུངས། རེད་བ་ད། བས། དེ་ནི་བྱིང་བ་སྐྱེ་བས། རན་པའི་མཚམས་ག་བ་རེད་ཟེར་ན། འོ་ད་སྨིན་མ་གཉིས་འདུས་མཚམས་ཀྱི། སྨིན་མཚམས་ཟེར་བ་དང་སྨིན་མ། རྫི་མ། མིག་གི་འཁྲིས་ཏག་ཏག་དེ་རྫི་མ་བྱས། དེའི་ལྟག་དེ་སྨིན་མ་བྱས། རེད་བ་ད། སྨིན་མ་གཉིས་འདུས་མཚམས་ཀྱི་ཨ་ནི་ཐད་ཀར་ཕར། འདི་ནི་འདུས་མཚམས་ཀྱི་ཐད། བརྐྱང་ཕྱག་ཕུལ་ན་ཤོང་ཚོད་དུ། སོ་སོ་བརྐྱང་ཕྱག་ཡག་པོ་ཅིག་ཕར་ཕུལ་ན་ལྷོད་ལྷོད་བྱས་ན་ཕུལ་ཤོང་ཚོད་ཅིག་ལག་པ་ཕ་གིར་མ་རེག་ཟེར་བའི་སྟོང་པ་ཏོག་ཙམ་ཡོད་ཚོད་ཅིག་རེད་བ། འོ་དེ་འདྲའི་གི་ཚོད་ཅིག་ལ་ཐག་རིང་མ་དྲགས་པ། འོ་ཉེ་མ་དྲགས་པ། འོ་དེ་འདྲ་ཅིག་བརྐྱང་ཕྱག་ཕུལ་ན་ཤོང་ཚོད་དུ། ད་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་ཤིན་ཏུ་ཡངས་ཤིང་རྒྱ་ཆེ་བ་ཞིག་ཡིད་ངོར་གསལ་བཏབ། ད་བྱས་སོང་བ་ད་སྐྱབས་འགྲོ་སྐྱབས་ཡུལ་གསལ་བཏབ་དུས་ད་དེ་སྒོམ་དགོས་རེད་ད། སོ་སོ་བརྐྱང་ཕྱག་ཕུལ་ན་ལག་པ་བསྙབ་ཚོད་ཅིག་གི་ས་ལ་ཡ། སོ་སོ་སྨིན་མཚམས་ཀྱི་ཁ་ཐུག་དེ་ཨ་ནི་རིན་པོ་ཆེའི་ཁྲི། རྒྱ་ཆེ་ཐག་ཆོད་ཁྲི་ཟེར་གྲུ་བཞི་རེད་བ། ཁྲི་གྲུ་བཞི་པའི་རྒྱ་ཆེ་ཐག་ཆོད་ཅིག་དེའི་བི་གའི་ཕྱོགས་བཞི་ལ་བའི་སེང་གེ། སེང་གེ་ཡ་སེང་གེ་གཉིས་གཉིས་བྱས་ནས་སེང་གེ་བརྒྱད་ཀྱིས་ཡར་བཏེགས་བསྡད་པ། འོ་ད་སེང་གེ་བརྒྱད། སེང་གེ་དེ་དེ་ག་བི་གའི་ག་རེ་ཟེར་རི་མོ་བྲིས་བསྡད་པ་འདྲ་པོ་མིན་པ་དངོས་གནས། འོ་ད་བྱང་ཆུབ་སེམས་དཔའ། འོ་ད་དེ་ནི་སེང་གེའི་རྣམ་པ་བྱས་ནས་རེད་པ། ད་ཨ་ནི་རྣམ་པ་བྱས་ནས་ཡར་ཁྲི་བཏེགས་བསྡད་པ་འདྲ་པོ་འོ་དེ་འདྲས། དེ་ནི། དེ་གི་པའི་སེང་གེའི་ལག་པ་གཉིས་ཀྱིས་ཡར་བཏེགས། རྐང་པ་གཉིས་ཀྱིས་མར་ས་ལ་མནན། བར་ལ་སེང་གེ་གདོང་ལྔ་འདུག་བྱས་དེ་གི་སྟེང་འོག་བར་གསུམ་གྱི་པའི་གདོན་སྲུང་ཡ་འདྲ་བོ་བར་ཆད་སྲུང་ཡ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད། དེ་ནས་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་ཤིན་ཏུ་ཡངས་ཤིང་རྒྱ་ཆེ་བ་ཞིག་ཡིད་ངོར་གསལ་བཏབ། མིག་གིས་མཐོང་མིག་གི་ངོ་ལ་གསལ་བཏབ་པ་མ་རེད། ཡིད་ཀྱི་ངོ་ལ། མིག་བཙུམ་ན་མཐོང་ཡ་ཡོད་པ། གདངས་ན་མཐོང་ཡ་ཡོད་པ། ག་འདྲ་བྱས་ནས་གང་བྱས་ཡིད་ལ་ཤར་ཡ་ཅིག་དགོས་རེད། ཡིད་ངོ་ལ། འོ་དེ་འདྲ་ཅིག་ཁྲི་དེ་པའི་རྒྱ་ཆེ་ཐག་ཆོད་ཅིག་གསལ་བཏབ། དེའི་སྟེང་དུ་དབུས་དང་ཕྱོགས་བཞིར། ད་ཁྲི་ཆེན་པོ་ཅིག་རེད་སོང་བ། རྒྱ་ཆེན་པོ་ཅིག་འོ་ད་དེའི་གི་བི་གའི་ཕྱོགས་བཞི། ཨ་ནི་དཀྱིལ་དེ་ལ་ཨ་ནི་ཁྲི་ཆུང་ལྔ། ཁྲི་ཆེན་པོ་གང་དེ་ལ་ཁྲི་ཆུང་ཆུང་ལྔ་རེད། ཁྲི་ཆུང་ཆུང་ལྔ་དེ་གཅིག་དེ་ལ་ཁྲི་གཅིག་བྱས། ཨ་ནི་དེ་གི་བི་གའི་གཡས་ལ་ཁྲི་གཅིག་གཡོན་ལ་ཁྲི་གཅིག་མདུན་ལ་ཁྲི་གཅིག་རྒྱབ་ཀྱི་ཕྱོགས་དེ་ལ་ཁྲི་གཅིག་ཁྲི་ཆེན་པོ་དེའི་སྒང་དེ་ལ་ཁྲི་ཆུང་ཆུང་ལྔ་བཞག་དབུས་དང་ཕྱོགས་བཞིར་ཁྲི་ཆུང་ལྔ་རེ་ཡོད་པས། ད་དབུས་མ་ཏོག་ཙམ་མཐོ་བ། ཁྲི་ཆུང་ཆུང་ལྔ་ནང་ནས་དབུས་དེ་ཁྲི་ཏོག་ཙམ་མཐོ་བ་ཅིག་མཐོ། ཅུང་ཟད་མཐོ་བའི་ཁར། ད་ངོ་བོ་རང་ལ་ཆོས་དེ་སྟོན་པའི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ། ད་ངོ་བོ་དེ་རང་གི་བི་གའི་དེ་ནས་ལམ་རིམ་ཞུ་ས་གི་ད་ཆོས་ཞུ་ས་དེའི་ནང་ནས་པའི་བྱང་ཆུབ་ལམ་གྱི་རིམ་པ་ཞུ་ས་གི་དེ་ནས་བླ་མ་ཡིན་པ་ལ། དེ་ནས་ཆོས་འདི་སྟོན་པའི་དྲིན་ཅན་རྩ་བའི་བླ་མ་ལ་ཡིན་པ་ལ། རྣམ་པ་སྟོན་པ་ཐུབ་པའི་དབང་པོ། ད་ངོ་བོ་དེ་རང་གི་དྲིན་ཅན་རྩ་བའི་བླ་མ་བྱས། རྣམ་པ་དེ་བསྟན་པའི་བདག་པོ། འོ་ད་སྟོན་པ་བཅོམ་ལྡན་འདས། མཚན་བཟང་པོ་32། དཔེ་བྱད་བཟང་པོ་80བྲིས་པ། དབུ་གཙུག་ཏོར་དང་ལྡན་པ། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་རེད་པ་ད། ས་དེ་གཡོན་མཉམ་གཞག་གཡས་ས་གནོན་བྱས་ནས་ད་སྦྱོར་ཆོས་ནང་ལ་ཡོད་རེད་པ་ད། སྦྱོར་ཆོས་སྐལ་བཟང་མགྲིན་རྒྱན་འོ་དེ་ནང་ལྟར་བྱས་ནས་མ་ཚིག་དེ། དེ་ནང་ལྟར་ཅིག་ད་བི་གའི་ཁྲི་ཆུང་ཆུང་ལྔ་ཡོད་པའི་དཀྱིལ་དེ་སྒང་དེ་ལ་འོ་དེ་བསམ་བློ་བཏང་དགོས་རེད། བླ་མ་ཡིན་པ་ལ་རྣམ་པ་སྟོན་པ་ཐུབ་པའི་དབང་པོ་སྦྱོར་ཆོས་འདོན་ཆ་ལྟར་བསྐྱེད། དེ་ཡང་ལམ་འབྲས་ཀྱི་རྟོགས་པ་ཐམས་ཅད་བླ་མ་ལ་བརྟེན་ནས་སྐྱེ་དགོས་པས་ངོ་བོ་བླ་མ་བྱ་དགོས། སོ་སོ་ལ་ལམ་འབྲས་རྟོགས་པ་ཆེ་ཆུང་ག་འདྲ་ཅིག་ཡིན་པ་ཡིན་ན་ཡང་བླ་མ་ལ་མ་བརྟེན་པ་ཡོང་ཡ་མེད་པ་ཡིན་དུས་ངོ་བོ་དེ་བླ་མ་བྱས། རྣམ་པ་དེ་རྣམ་པ་ཟེར་ན་བཟོ་ལྟ་རེད། ཕར་བྱས་པའི་སྒང་ལ་ཨ་ནི་ཐུབ་དབང་དུ་བྱས་པ། བསྟན་པའི་བདག་པོ་ཡིན་པས་ཆོས་ཀྱི་ཁུངས་སྟོན་པའི་ཆེད་དུ་ཡིན། འོ་ད་ཆུ་མགོ་གངས་ལ་ཐུག་པ་འོ་ད་སངས་རྒྱས་ལ་ཐུག་དགོས་པ་ཡིན་ཙང་། བསྟན་པའི་བདག་པོ་བྱེད་དུས་སྒང་ལ།